ནི་སྐུ་གསུམ་མ་སྐྱེས་པ་སྐྱེ་བར་བྱེད་པའི་ལེའུ་གསུམ། སྐྱེ་བ་མི་འབྱུང་བར་བྱེད་པའི་ལེའུ་གསུམ། གོང་དུ་གསུངས་པ་དང་མི་ཉམས་པ་གོང་ནས་གོང་དུ་འཕེལ་བར་བྱེད་པའི་ལེའུ་གསུམ། དེ་རེད། ལགས་སོ། ཤེས་རབ་ཀྱི་བསླབ་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ལམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། གཞུང་ཤེས་རབ་ཀྱི་ཕ་རོལ། འབྲས་བུ་ཤེས་རབ་ཀྱི་ཤེས་བྱེད་དེ། ཤེས་བྱེད་གསུམ་གྱི་རྣམ་གཞག་དེ་བཤད་ཡོད་རེད། ད་དེ་ལ། ཤེས་རབ་བསྐྱེད་པ་མདོར་བསྟན་པ་དང་དེ་ཉིད་རྒྱས་པར་བཤད་པ་གཉིས་ཡོད་པ་ནང་ནས་གཉིས་པ་རྒྱས་པར་བཤད་པ་དེ་ལ་ལྟ་བ་གཏན་ལ་ཕབ། སྒོམ་པ་ཉམས་སུ་ལེན། གཏན་ཚིགས་ཀྱི་སྒྲོ་འདོགས་བཅད། སྟོང་ཉིད་རྟོགས་པའི་བྱེད་ལས་ཏེ་རྣམ་པ་བཞི་ཡོད་པ་ལས། ལྟ་བ་གཏན་ལ་ཕབ་པ་གོང་དུ་སོང་ནས། སྒོམ་པ་ཉམས་སུ་ལེན་པ་དེ་རེད། ད་སྒོམ་པ་ཉམས་སུ་ལེན་པ་དེ་ལ་དྲན་པ་ཉེར་བཞག་བཞིའི་སྒོ་ནས་བཤད་ཡོད་རེད། ལུས་དྲན་པ་ཉེར་བཞག་དེ་ནས་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་ཟེར། དྲན་པ་ཉེར་བཞག་ཟེར། དྲན་པ་ཉེ་བར་བཞག་པ་ཟེར་ན། དྲན་པ་དེ་ནམ་རྒྱུན་ང་ཚོ་སེམས་དེ་འདྲ་མི་འདྲ་རྒྱུག་འགྲོ་གི་ཡོད་རེད། དེ་ནས་འདས་མ་འོངས་ཀྱི་བསམ་བློ་གཏོང་གི་ཡོད་རེད། དེ་ནས་ལུང་པ་ག་ས་ག་ལ་བསམ་བློ་གཏོང་རྒྱུག་འགྲོ་གི་ཡོད་རེད། དེ་ནས་སེམས་ཀྱི་དགེ་བའི་སེམས་མི་དགེ་བའི་སེམས་འདྲ་མི་འདྲ་རྒྱུག་འགྲོ་གི་ཡོད་རེད། དེ་འདྲ་མ་ཡིན་པ་ཉེ་བར་བཞག་ཟེར་ན་སོ་སོའི་ལུས་ཀྱི་སྟེང་དུ་སེམས་དེ་བཞག་ནས་གཞན་དུ་མ་བཏང་ནས་དེ་ནས་བསམ་བློ་བཏང་པ་ཡིན་ན། བསམ་བློ་བཏང་ནས་སྒོམ་བརྒྱབ་པ་ཡིན་ན། དེ་ནས་ལུས་ཟེར་གྱི་དེ་གོང་བུ་རགས་པ་འདི་འདྲ་གཅིག་གྲུབ་འདུག་མི་འདུག་ལྟ། དེ་འདྲ་བྱེད་དུས་ལུས་འདི་གོང་བུ་རགས་པ་གྲུབ་ཡོད་མ་རེད། ལུས་ཟེར་གྱི་གཙོ་བོ་ང་ཚོ་ཁ་སང་ག་རེ་རེད་ཟེར་ན། གང་ཟག་གི་བདག་མེད་བཤད་པ་རེད་བ། གང་ཟག་གི་བདག་མེད་བཤད་པའི་སྐབས་སུ། གཏན་ལ་ཕབ་པའི་སྐབས་སུ། གང་ཟག་གི་བདག་ཟེར་གྱི་དེ། གང་ཟག་གི་བདག་འཛིན། གང་ཟག་གི་བདག་འཛིན་ཟེར་གྱི་དེ་ག་འདྲ་ཞིག་ཡོང་གི་ཡོད་ཟེར་ན། དེ་ནས་རང་གི་ཕུང་པོ་ལྔ་པོ་དམིགས་ཡུལ་སྔོན་དུ་སོང་བ་ལ་བརྟེན་ནས་དེ་ནི་ངའོ་སྙམ་དུ་འཛིན་གྱི་ཡོད་རེད། ཕུང་པོ་ལྔ་པོ་ཟེར་དུས་དེ་ནི་རང་རྒྱུད་ཀྱི་ཕུང་པོ་ལྔ་པོ། རང་གི་ལུས་ལ་ཡོད་པའི་གཟུགས་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལྔ། དེ་ཕུང་པོ་ལྔ་དེ་ལ་བརྟེན་ནས་ནི་ངར་འཛིན་ཟེར་གྱི་དེ་སྐྱེ་གི་ཡོད། ངར་འཛིན་ཟེར་གྱི་དེ་རེད་བ། བདག་འཛིན་ཟེར་གྱི་ངའོ་སྙམ་པའི་བློ། ང་ཟེར་གྱི་དེ་ཡང་ཕུང་པོ་རང་ལ་བལྟ་གི་ཡོད་མ་རེད་ད། རང་གི་ཕུང་པོ་རགས་པ་འདི་རང་ནི་ང་རེད་བསམ་གྱི་ཡོད་མ་རེད། དཔེར་ན་ནམ་རྒྱུན་ང་ཚོ། ང་ཡི་གི་ལུས། ང་ཡི་སེམས་ཟེར་བ། ང་ཡི་གི་གཟུགས་པོ་ཟེར་མ་གཏོགས་ང་གཟུགས་པོ་འདི་ཡིན་ཟེར་མི་འདུག་ང་ཡི་གཟུགས་པོ། ང་ཡི་ལག་པ། ང་ཡི་མགོ། ང་ཡི་རྐང་པ་ཟེར། ཨ་ནི་དེ་འདྲ་བྱེད་དུས། སོ་སོ་གི་ལུས་དེ་ཡག་པོ་ཞིག་ཡོད་ན་དེ་ལ་དགའ་པོ་བྱེད། ཡག་པོ་མེད་ན་སྡུག་པོ་བྱེད་ཀྱི་ག་རེ་ཟེར་ན་ལོངས་སྤྱོད་བྱ་འདྲ་པོ་བྱེད་ཀྱི་ཡོད། དཔེར་ན་ང་ཚོ་མི་གཅིག་ལ་ལོངས་སྤྱོད་བྱ་གི་ད་ཅིག་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་འདྲ་ཡག་པོ་ཞིག་ཡོད་ན་འོ་དེ་དགའ་གི་རེད་བ། ལོངས་སྤྱོད་བྱ་གི་རྒྱུ་མེད་པ་སྡུག་པོ་ཞིག་མ་གཏོགས་མེད་ན་དེ་དགའ་གི་མ་རེད་བ། དེ་ག་ནང་བཞིན་རང་གི་ལུས་དེ་ལུས་དང་སེམས་དེ་བདག་གི་ལོངས་སྤྱོད་བྱ་འདྲ་པོ་ཞིག་འཛིན་གྱི་འདུག་བེད་སྤྱོད་བཏང་ཡ་འདྲ་པོ་ཞིག་མ་གཏོགས་པའི་རང་གི་ལུས་དང་སེམས་དེ་ང་ཡིན་བསམ་པ་འཛིན་གྱི་མ་རེད། རང་གི་ལུས་དང་སེམས་འདི་ལ་དམིགས་ནས། ད་ངར་འཛིན་བྱེད་ས་ཡིན་འདྲ་བ་དེ་འདི་ལ་དམིགས་ནས། འདི་ལ་བརྟེན་ནས། འདི་ལ་བརྟེན་ནས་དེ་ངར་འཛིན་བྱེད་དགོས། འདི་བྱེད་དུས་ད་ཁ་སང་དང་པོ་ང་ཟེར་གྱི་དེ་གང་རུང་དུ་བདག་ག་བ་འདུག་རང་གི་ལུས་རེད་འདུག་མགོ་རེད་འདུག་རྐང་པ་རེད་འདུག་དེ་འདྲ་བྱེད་ད་ཅི་བྱས་ན་བདག་ཟེར་གྱི་དེ་མི་རྙེད་པ། བདག་མེད་པ་དང་གང་ཟག་གི་བདག་མེད་ཟེར། ད་ཆོས་ཀྱི་བདག་མེད་ཟེར་གྱི་དེ། རང་གི་ལུས། རང་གི་རྒྱུད་ཀྱི་ཕུང་པོ་ལྔ། གཟུགས། ཚོར་བ། འདུ་ཤེས། འདུ་བྱེད། རྣམ་པར་ཤེས་པ་ལ་སོགས་ཕུང་པོ་ལྔ་པོ་དེ་ལ་བསམ་བློ་བཏང་ནས། དེ་དྲན་པ་ཉེར་བཞག་གི་དགོངས་ཚུལ་དེ་རེད། དེ་བྱེད་དུས་ཁ་སང་གི་ད་གཟུགས་ཕུང་པོ་རང་གི་ལུས་ཀྱི་གཟུགས་རེད་བ། དབྱིབས་དང་ཁ་དོག་གི་བདག་ཉིད་ཅན། དེ་འདྲའི་ཅིག་ལ་དེ་ནི་དེ་འདུག་མི་འདུག་བལྟ་དགོས་རེད། དབྱིབས་ཟེར་དུས་རིང་པོ་དང་ཐུང་ཐུང་དང་རྒྱགས་པ་དང་སྐམ་པོ་ལ་སོགས་པ་ཡོད་ར་དེ་འདྲས། དེ་ནི་ཁ་དོག་དཀར་པོ་དང་དམར་པོ་ལ་སོགས་པ་དེ་འདྲ་བོ་གི་གྲུབ་པའི་གི་ལུས་འདི། དོན་དུ་བདེན་པ་འདུག་མི་འདུག་ད་བློ་བཏགས་པའི་ཙམ་ཐ་སྙད་དུ་ཡོད་ཆོག་རེད་བ། ལུས་ཟེར་གྱི་ཡོད་རེད་བ། བདག་ཟེར་ན་ང་ཟེར་ན་གཞན་ཟེར་ན་ཡོད་རེད་བ། ཡིན་ན་ཡང་རིགས་པས་དཔྱད་པའི་ངོ་ལ་རྙེད་ཀྱི་འདུག་མི་འདུག་འོ་དེ་འདྲ་བྱས་ནས་ད་ཅི་བྱས་ནས་ཁ་སང་ང་ཚོ། དེ་ཤེས་པ་རེད། ལུས་དྲན་པ་ཉེར་བཞག་ཟེར་དུས་ལུས་ཀྱི་སྟེང་དུ་བསམ་བློ་བཏང་ནས། དེ་ནས་ལུས་དེ་གོང་བུ་རགས་པ་འདི་འདྲ་གཅིག་བློ་ཡིས་བསམ་བློ་བཏང་པ་ལྟར་དུ་བློ་ཡིས་བཏགས་པ་ལྟར་དུ་འདུག་མི་འདུག་བལྟས་ན་ཡོད་མ་རེད། དེ་འདྲ་བྱས་ནས་དེ་མེད་པའི་ཐོག་ལ་མཉམ་པར་བཞག་ནས་སྒོམ་དགོས་ཀྱི་རེད་ཟེར་ལུས་དྲན་པ་ཉེར་བཞག་ཟེར། ད་དེ་ནས་གཉིས་པ་དེ་རེད་ད། ཚོར་བ་དྲན་པ་ཉེར་བཞག་ཚོར་བ་ཟེར་ན་ག་རེ་རེད་ཟེར་ན་ནམ་རྒྱུན་ང་ཚོ་ཚོར་བ་ཟེར་རྒྱུ་དེ་ཤེས་དགོས་ཀྱི་རེད་ད། ཚོར་བ་ཟེར་ན་ཡང་ ངོས་འཛིན་ཚུལ་མ་འདྲ་བ་མང་པོ་ཡོད་ས་རེད། གྲུབ་མཐའ་སོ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 ་རེད། དཔེར་ན་མུ་སྟེགས་པ་ཁ་ཤས་ཀྱིས་ཟེར་ན་ཚོར་བ་དེ་ཡུལ་གྱི་སྟེང་ན་ཡོད་རེད་ཟེར་གྱི་འདུག་དཔེར་ན་ང་ཚོ་ལུས་ལ་གོས་འཇམ་པོ་འདྲ་བོ་ཞིག་གོན་ན་ཚོར་བ་འཇམ་པོ་བཤད་ཀྱི་འདུག་རྩུབ་པོ་ཞིག་གོན་ན་རྩུབ་པོ་བཤད་ཀྱི་འདུག་དེ་ཡུལ་ཁོ་རང་རྩུབ་པོ་དང་འཇམ་པོ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ལུས་ལ་ཨ་ནི་ཚོར་བ་མ་འདྲ་བ་བཤད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ལུང་པའི་གི་ཚ་བ་ཡོད་སའི་ས་ཆ་ལ་བསྡད་ན་ཚོར་བ་གཟུགས་པོ་ཚ་བའི་གི་ཚོར་བ་ཡོང་གི་ཡོད་རེད། གྲང་མོ་གི་ས་ཆ་འགྲོ་ན་གྲང་མོའི་གི་ཚོར་བ་ཡོང་གི་ཡོད། དེ་ཡིན་དུས་ཚོར་བ་གྲང་གྲང་དྲོ་དྲོ་ཟེར་གྱི་དེ་ཡུལ་གྱི་སྟེང་ནས་འདུག་ཟེར་ནས་ཁ་ཤས་ཀྱིས་དེ་འདྲ་བཤད་ཀྱི་ཡོད། མུ་སྟེགས་པ་ཁ་ཤས་ཀྱིས། ཡིན་ན་ཡང་ནང་པ་སངས་རྒྱས་པའི་གི་ཚོར་བ་ཟེར་གྱི་དེ་ཡུལ་གྱི་སྟེང་བཤད་པ། ཚོར་བ་ཤེས་པ་རེད། སེམས། སེམས་དེ་ཡང་སེམས་བྱུང་ཟེར་གྱི་གཙོ་སེམས་མ་རེད། སེམས་བྱུང་། སེམས་བྱུང་དེ་ཡིན་དུས་ཚོར་བ་དེ་ལ་ཡུལ་གྱི་སྒོ་ནས་དབྱེ་ན། དཔེར་ན་ཚོར་བ་སྒོ་དྲུག་ཟེར་ན། མིག་གི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ་ཟེར་བ། སྣའི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ། སྣའི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ་ཟེར་དུས། མིག་གི་དེ་ནས་མིག་དང་ཕྱི་རོལ་གྱི་གཟུགས། ཤེས་པ་གསུམ་པོ་འདུས་དུས་ནི་རེག་པ་ཟེར་གྱི་ཡུལ་གྱི་འགྱུར་བ་ཡོངས་སུ་ཤེས་པའི་རེག་པ་ཟེར་གྱི་སེམས་བྱུང་བཤད་ཀྱི་རེད། དེ་ལ་བརྟེན་ནས་ཚོར་བ་བཤད་ཀྱི་རེད། ཚོར་བ་ཟེར་གྱི་དེ་དཔེར་ན་རེད་བ། དང་པོ་གི་མིག་གིས་ལྟ་བ་དང་མཉམ་དུ་ཕ་གི་ལུས་ལ་ཕ་གི་ཡག་པོ་འདུག་མི་འདུག་གི་ཚོར་བ་བཤད་ཐུབ་ཀྱི་མ་རེད། མིག་གིས་ལྟ་ནས་ནི་རེག་པའི་གི་སེམས་བྱུང་རེག་པ་ཟེར་གྱི་སྐྱེས་ན་དེའི་རྐྱེན་གྱིས་ནི་ཚོར་བ། དཔེར་ན་དང་པོ་མིག་གིས་ཕ་གི་མཐོང་ནས་མཐོང་སོང་ན་ནི་ཡག་པོ་ཅིག་འདུག་ན་ཚོར་བ་ཡག་པོ་ཞིག་འདུག་སོང་ན་སེམས་པ་དགའ་བ་བཤད་ཀྱི་རེད་བ། སོ་སོ་དགའ་ས་ཞིག་མཐོང་སོང་ན། མ་དགའ་ས་ཞིག་མཐོང་ན་ཚོར་བ་སྡུག་བསྔལ་བཤད་ཀྱི་རེད་བ། མ་དགའ་བ་བཤད་ཀྱི་རེད་བ། དེ་འདྲ་བྱེད་དུས། དབང་པོའི་གི་སྒོ་དྲུག་གི་སྒོ་ནས་སོ་སོ་སོ་ཚོར་བ་དྲུག་ཟེར་ནས་ཡོད་རེད། མིག་གི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ། ལུས་ཀྱི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ་ལ་སོགས་པ། དེ་ནས་ཡང་ཚོར་བ་ངོ་བོའི་སྒོ་ནས་དབྱེ་ན་ཚོར་བ་ཟེར་གྱི་དེ་དཔེར་ན་ང་ཚོ་དེ་རེད་བ། ལུས་སེམས་ལུས་ཚོར་དང་སེམས་ཚོར་ཟེར་གཉིས་བཤད་འདུག་བ། ལུས་ཚོར་ཟེར་གྱི་དེ་ལུས་ཀྱི། ལུས་ལ་དེ་ནས་ཚོར་བ་བདེ་བ་སྡུག་བསྔལ། ཚོར་བ་སྡུག་བསྔལ་སྐྱེ་ཡ་དང་ཚོར་བ་བདེ་བ་སྐྱེ་ཡ་ཡོད་རེད་བ། འོ་དེ་ལ་ལུས་ཚོར་ཟེར། དེ་ལ། ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་བཤད་ཡོད་ད། བཏང་སྙོམས་ཟེར་ན། བདེ་སྡུག་གང་ཡང་མ་ཡིན་པ་ཞིག་དང་བཏང་སྙོམས་ཚོར་བ་བཏང་སྙོམས་བཤད་དེ་བ་ད། དེ་ནས་སེམས་ཚོར་ཟེར་གྱི་དེ་སེམས་ཀྱི་སྒོ་ནས་ཡང་ཚོར་བ་བདེ་བ་དང་སྡུག་བསྔལ་སྐྱེ་གི་ཡོད་རེད། སོ། སེམས་ཀྱི་བདེ་སྡུག་ཟེར་གྱི་དེ། ལུས་ལ་དམིགས་བསལ་གྱི་བདེ་སྡུག་གི་དཀའ་ངལ་ཟེར། བདེ་སྡུག་གང་ཡང་མེད་ན་ཡང་སེམས་སྐྱིད་པོ་ཡོང་གི་གནས་སྐབས། སེམས་སྡུག་བསྔལ་ཡོང་གི་གནས་སྐབས་དེ་འདྲ་ཡོང་གི་ཡོད་རེད་བ། ཡང་སེམས་ལ་ཡང་བཏང་སྙོམས་ཚོར་བ་བཏང་སྙོམས་དེ་ཡིན་དུས། ད་ལུས་ཚོར་དང་སེམས་ཚོར་ཟེར་གཉིས་བཤད། ལུས་ཀྱི་ཚོར་བ་དང་སེམས་ཀྱི་ཚོར་བ། དེ་ནས་སེམས་ཀྱི་ཚོར་བ་ལ་ཡང་བདེ་སྡུག་བཏང་སྙོམས་གསུམ། ལུས་ཀྱི་ཚོར་བ་ལ་ཡང་བདེ་སྡུག་བཏང་སྙོམས་གསུམ་ཟེར་གྱི་ཡོད་རེད། དེ་ཡོད་ལ་ང་ཚོ། ལུས་ཀྱི་ཚོར་བ་ཟེར་གྱི་དེ་དང་སེམས་ཀྱི་ཚོར་བ་གཉིས་པོ་དེ་ག་རེ་ཤུགས་ཆེ་གི་ཟེར་ན་སེམས་ཚོར་ཟེར་གྱི་ཤུགས་ཆེ་གི་ཡོད་ད། སེམས་ཚོར་ཟེར་གྱི་དེ་གི་སེམས་ལ་བདེ་སྡུག་དེ་གི་ལུས་ཀྱི་ཚོར་བ་དེ་ཟིལ་གྱིས་མནན་ཐུབ་ཀྱི་ཡོད་རེད། དཔེར་ན་བསམ་པ་སྐྱིད་པོ་ཡོད་ན་ཟ་ཡ་ཞིམ་པོ་དང་ཨ་ནི་དེ་འདྲའི་གོན་རྒྱུ་ཡག་པོ་མེད་ན་ཡང་དེ་ཙམ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། བསམ་པ་སྐྱིད་པོ་ཡོད་ན། སེམས་ཀྱི་སྡུག་བསྔལ་ཡོད་ན་སེམས་ཀྱི་སྡུག་བསྔལ་ཡོད་ན་ཕྱི་རོལ་གྱི་ཟ་ཡ་དང་གོས་དེ་འདྲ་ཡོད་ན་ཡང་དེ་གི་སེམས་ཀྱི་སྡུག་བསྔལ་དེ་ཟིལ་གྱིས་མནན་ཐུབ་ཀྱི་ཡོད་མ་རེད། དེ་ཙམ་པ་ཟིལ་གྱིས་མནན་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་སེམས་ཀྱི་སྡུག་བསྔལ་ཟེར་གྱི་དེ་བདེ་སྡུག་ཟེར་གྱི་དེ་དཔེ་གལ་ཆེན་པོ། ད་དེ་གང་ལྟར་ང་ཚོ་ད་ལྟ་བཤད་དགོས་ཡ་དེ་རེད་ད། ལུས་ཚོར་དང་སེམས་ཚོར་གཉིས་ཡོད། ཚོར་བ་དང་ལུས་ཚོར་སེམས་ཚོར་དེ་རེ་རེ་ཡ་ལ་བདེ་སྡུག་བཏང་སྙོམས་སུ་སོང་ཡོད་རེད་ཟེར་གྱི། དེ་ཡིན་དུས་ད་ཚོར་བ་བདེ་སྡུག་སྒོ་ནས་ང་ཚོས་དེ་ནི་བླང་དོར་བྱེད་ཀྱི་ཡོད་རེད་བ། ཚོར་བ་བསམ་པ་སྐྱིད་པོ་དང་གཟུགས་པོ་བདེ་པོ། ཚོར་བ་བདེ་པོ་ཡོད་ན་དགའ་བ་བྱེད་ཀྱི་ཡོད་རེད། དེ་འདྲའི་ཐོབ་ཐབས་བྱེད་ཀྱི་ཡོད་རེད་བ། བསམ་པ་སྡུག་བསྔལ་དང་གཟུགས་པོ་སྡུག་བསྔལ་བྱས་ན་དེ་ལས་དགའ་དགོས་མ་རེད་བ། དེ་ལས་ཕར་ལྡོག་ཐབས་དེ་འདྲའི་བྱུང་ན་ནི། ཅིག་དེ་འདྲའི་གི་ཚོར་བ་སྡུག་བསྔལ་སྤྲད་དེ་ཡོད་ན་དེ་ལས་གང་ཟེར་གི་རེད། དེ་ནི་ཞེ་སྡང་ཁོང་ཁྲོ་བྱེད། ཚོར་བ་བདེ་བ་བཤད་ཀྱི་འདུག་ན་དེ་བྱེད་མཁན་དེ་ལ་འདོད་ཆགས་ཟེར་གྱི་དེ་བྱེད། དེ་འདྲའི་བྱེད་དུས་ང་ཚོས་ཚོར་བ་བདེ་སྡུག་གི་དབང་གིས་ཨ་ནི་ཉོན་མོངས་པ་ཟེར་གྱི་དེ་གཙོ་བོ་འབྱུང་ས་ཚོར་བ་བདེ་སྡུག་གི་སྒོ་ནས་བྱུང་གི་ཡོད་རེད། ཚོར་བ་བདེ་སྡུག་བྱུང་བ་རེད། འོ་དེ་བྱུང་གི་རེད། ཚོར་བ་བདེ་བ་སྤྲད་མཁན་དེ་ལ་དགའ། ཚོར་བ་སྡུག་བསྔལ་སྤྲད་མཁན་དེ་ལ་མ་དགའ་བ་བྱེད། ཚོར་བ་ཟེར་གྱི་རང་གི་ལུས་ཀྱི་སེམས་ཀྱི་ཚོར་བ་སོ་སོ་གི་རྒྱུད་དེ་ཚོར་བ་ཟེར་གྱི་དེ་སེམས་བྱུང་རེད། སེམས་བྱུང་བྱེད། ཕུང་པོ་ལྔ་གི་ནང་ནས་ཚོར་བའི་ཕུང་པོ་ཟེར་གྱི་འདུག་བ། ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་ཟེར་གྱི་དེ་གཉིས་དེ་སེམས་བྱུང་རེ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 ་ལ་བཤད་ཀྱི་ཡོད་ད། གཟུགས་ཀྱི་ཕུང་པོ་ཟེར་ན་ཧ་ལས་པ་རྒྱ་ཆེན་པོ་མང་པོ་ར། ང་ཚོ་མིག་གི་ད་ཅིག་གང་ལྟར་དབང་པོ་ལྔ་དང་དོན་ལྔ་ཟེར་ཡོངས་རྫོགས་པ་གཟུགས་ཀྱི་ཕུང་པོ་ཁོངས་སུ་རེད། ཚོར་བའི་ཕུང་པོ་ཟེར་ན་སེམས་བྱུང་གཅིག་སེམས་བྱུང་གཅིག་དེ་ལ་ནང་གསེས་ཡིན་ན་ད་བདེ་སྡུག་བཏང་སྙོམས་ཡིན་ཀྱང་ཚོར་བའི་ཚོར་བ་ཟེར་སེམས་བྱུང་གཅིག་རེད། འདུ་ཤེས་ཟེར་ན་སེམས་བྱུང་གཅིག་རེད། འདུ་ཤེས་ཀྱི་ཕུང་པོ་ཟེར་ན་སེམས་བྱུང་གཅིག་ཚོར་བའི་ཕུང་པོ་ཟེར་ན་སེམས་བྱུང་རེ་རེད། འདུ་བྱེད་ཀྱི་ཕུང་པོ་ཟེར་དེའི་ནང་དུ་སེམས་བྱུང་མང་པོ་ཡོད། རྣམ་པར་ཤེས་པའི་ཕུང་པོ་ཟེར་རྣམ་ཤེས་ཚོགས་དྲུག་ཏུ། འོ་དེ་གི་ད་ལྟ་ཚོར་བའི་ཕུང་པོ་དེ་བཤད་ཀྱི། ཕུང་པོ་ལྔ་གི་ནང་ཚོར་བའི་ཕུང་པོ་ཟེར་གྱི་དེ་རེད་བ། ཚོར་བའི་ཕུང་པོ་ཟེར་གྱི་དེ་ད་ང་ཚོ་དེ་གི་ད་ག་ཟེར་གི་རེད། ཅིག་དགའ་སྡུག་མང་པོ་བཤད་ཀྱི་ཡོད་རེད། མི་ལ་བདེ་སྡུག་དང་མི་ལ་ཅིག་དགོས་མཁོ་ཡོད་པ་ཟེར་གི་རེད་བ། ཨོ་དགོས་མཁོ་ཡོད་པ་དང་མེད་པ་ཁྱད་པར་དེ་ཚོར་བ་གིས་ཕྱེ་གི་ཡོད་རེད་བ། ཚོར་བ་བདེ་སྡུག་གི་སྒོ་ནས། ཚོར་བ་སྡུག་བསྔལ་ཟེར་གྱི་མ་དགོས་པ་ཅིག་རེད། ཚོར་བ་བདེ་བ་ཟེར་གྱི་དེ་དགོས་པ་ཅིག་རེད་བ། ཚོར་བ་བདེ་བ་ཟེར་གྱི། ཨོ་དེ་འདྲ་བྱེད་དུས་ད་འདི་འདྲ་བོ་ཚོར་བ་དེ་འདུག་མི་འདུག་བརྟག་དཔྱད་བྱེད་ཀྱི་ཡོད་ད། ཁ་སང་ང་ཚོ་ལུས་ཀྱི་གཟུགས་ལུས་ཟེར་གྱི་དེ་དང་པོ་འདུག་མི་འདུག་བལྟ་གི་ཡོད། ལུས་ལ་སོ་སོ་གི་ཆགས་ཞེན་ཞེ་པོ་སྐྱེ་གི་ཡོད་རེད་བ། དེ་འདྲ་གི་ཆགས་ཞེན་བྱེད་ས་གི་ལུས་དེ་བློས་སྒྲོ་བཏགས་པ་ལྟར་དུ་འདུག་གི་མི་འདུག་ཡོད་མི་འདུག་མི་འདུག་ཁ་སང་བརྟག་དཔྱད་བྱེད་རེད་བ། ད་ཚོར་བ་དེ་བརྟག་དཔྱད་བྱེད་དགོས། ཚོར་བ་དེ་མི་གི་གལ་ཆེན་པོ་བརྩི་གི་ཡོད་རེད་བ། སུ་ཡིན་ན་ཡང་། ཚོར་བ་བདེ་བ་ཐོབ་ཐབས་སྡུག་བསྔལ་མ་ཡོང་ང་། དེ་འདྲ་བྱས་ཏེ་དེ་འདྲ་བོ་གི་བླང་དོར་བྱེད་བསྡད་ཡག་གི་ཚོར་བ་དེ་ཡོད་མི་འདུག་མི་འདུག་བརྟག་དཔྱད་བྱེད་ཀྱི་ཡོད་རེད། ད་དེ་ཚོར་བ་དྲན་པ་ཉེར་བཞག་ཟེར་དེ་རེད། དེ་བྱེད་དུས་དང་པོའི་ཚོར་བ་དྲན་པ་ཉེར་བཞག་ཚོར་བའི་ངོ་བོ་ལ་བཤད་ཀྱི་ཡོད་ལ། སྡུག་བསྔལ་དེ་ཉིད་དོན་ཡོད་ན། ཅི་སྟེ་རེས་འགའ་ལ་མི་གནོད། བདེ་བ་མྱ་ངན་གདུང་སོགས་ལ། ཞིང་སོགས་ཅི་སྟེ་དགའ་མི་བྱེད། འདི་གཙོ་བོ་དེ། ད་ལྟ་མུ་སྟེགས་གྲངས་ཅན་པ་གི་འདོད་ཚུལ་དེ་ཚོ་དགག་པ་རེད་གསུངས་ཡོད། གྲངས་ཅན་པ་གི་ཟེར་ན། རྒྱུ་གི་ཀློང་ནས་འབྲས་བུ་ཐམས་ཅད་ཡོད་རེད་ཟེར་གི་རེད། རྒྱུ་གི་ཀློང་ནས་དཔེར་ན་ཚོར་བ་བདེ་བ་ཡོད་པའི་སྟེང་གི་སྐབས་སུ་ཡང་ཚོར་བ་སྡུག་བསྔལ་དེ་ཡང་ཡོད་རེད། ཚོར་བ་སྡུག་བསྔལ་ཡོད་པའི་སྐབས་སུ་ཡང་བདེ་བ་དེ་ཡང་ཡོད་རེད། དེ་ནས་ཁོ་ཤས་ཆེ་ཆུང་གི་ཚོར་བ་བདེ་བ་དེ་ཤུགས་ཆེན་པོ་རེད་འོང་དུས་སྡུག་བསྔལ་དེ་ཡང་མངོན་མ་ཐུབ་པ་ཞིག་མ་ནི་ཁོ་བག་ལ་ཞ་མ་མྱོང་གི་ཡོད་མ་རེད། སྡུག་བསྔལ་དེ་ཡང་ཤུགས་ཆེན་པོ་ཆགས་འོང་དུས་ཚོར་བ་བདེ་བ་དེ་མྱོང་གི་ཡོད་མ་རེད་མ་གཏོགས་གཉིས་ཀ་ཡོད་རེད། ཡོད་ཡོད་རེད། ཚོར་བ་བདེ་སྡུག་གཉིས་ཀ། ད་ལྟ་ཚོར་བ་བདེ་སྡུག་རགས་པ་མྱོང་གི་མི་འདུག་ན་ཡང་ཚོར་བ་བདེ་སྡུག་དེ་ག་ཟེར་མངོན་གྱི་མེད་པའི་ཚུལ་གྱི་སྒོ་ནས་ཡོད་རེད། དེ་འདྲའི་བཤད་པ་རེད། ད་ལྟ་གཙོ་བོའི་ཀློང་ན་རྣམ་འགྱུར་ཉམས་སུ་ཚང་མ་ཡོད་རེད་ཟེར་གྱི་རེད། ད་དེ་ལས་བཤད་ཀྱི་ཡོད་ད། སྡུག་བསྔལ་དེ་ཉིད་དོན་ཡོད་ན། ཚོར་བ་སྡུག་བསྔལ་ཟེར་གྱི་ཡོད་རེད་བ། ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་ག་རེ་བཤད་ན་འདྲ་རེད། ཚོར་བའི་སྡུག་བསྔལ་ཟེར་རྒྱུ་དེ་དེ་ཉིད་དོན་ཡོད་ན་ཟེར་ན་བདེན་པར་གྲུབ་པ་དེ་ཁོ་ན་ཉིད་དོན་དམ་པ་ལ་ག་ཟེར་ཡོད་ན་ཟེར། མུ་སྟེགས་གྲངས་ཅན་པ་བདེན་པར་གྲུབ་པ་ཡོད་དོན་དམ་པ་ལ་ཡོད་ཟེར་གྱི་ཡོད་ན་ཚོར་བ་བདེ་སྡུག་ཟེར་རྒྱུ་དེ། གལ་སྲིད་དེ་འདྲ་བྱས་ན་ཅི་སྟེ་རེས་འགའ་ལ་མི་གནོད་ཟེར་ཏེ། ཅི་སྟེ་སེམས་པ་དགའ་པོ་སྤྲོ་པོ་ཡོང་དུས་ཁེལ་ཡོད་རེད་བ། དེའི་སྐབས་སུ་ཨ་ནི་ཚོར་བ་སྡུག་བསྔལ་དེ་གིས་ག་རེ་བྱས་གནོད་པ་བྱེད་ཀྱི་ཡོད་མ་རེད། སེམས་པ་དགའ་བ་དེ་ཁོ་ཡོད་རེད་བ། ཚོར་བ་བདེ་སྡུག་གཉིས་ཀ་ཡོད་རེད་བ། ཚོར་བ་བདེ་སྡུག་ཟེར་གྱི་དེ་སྤྱིར་བཏང་ཁོ་འགལ་བ་རེད་བ། སེམས་པ་སྐྱིད་པོ་ཡོང་བའི་དུས་སུ་སྡུག་བསྔལ་དེ་མེད་པ་རེད་འགྲོ་གི་རེད། སེམས་པ་སྡུག་བསྔལ་ཡོང་བའི་སྐབས་སུ་སེམས་པ་སྐྱིད་པོ་དེ་མེད་པ་རེད་འགྲོ་གི་རེད། སྣང་བ་འདི་མུན་པ་ནང་བཞིན། སྣང་བ་ཤར་འོང་དུས་མུན་པ་མེད་རེད་འགྲོ། མུན་པ་སླེབས་འོང་དུས་སྣང་བ་མེད་པ་རེད་འགྲོ། དེ་ནང་བཞིན་རེད་ཀྱང་། དེ་བྱེད་དུས་ད་ཅི་སྟེ་རེས་འགའ་ལ་མི་གནོད་ཟེར་དུས་སེམས་པ་དགའ་པོ་སྐྱིད་པོ་ཡོང་བའི་སྐབས་སུ་ནི་སྡུག་བསྔལ་དེ་ཡོད་ན་ཚོར་བ་སྡུག་བསྔལ་དེ་གིས་ཚོར་བ་བདེ་བ་དགའ་བ་དེ་ལ་ཅི་བྱས་ན་གནོད་པ་བྱེད་ཀྱི་མ་རེད། རེད་བ། ཅི་སྟེ་རེས་འགའ་ལ་མི་གནོད། བདེ་ན་སྡུག་བསྔལ་གདུང་སོགས་ལ། ཞིང་སོགས་ཅི་སྟེ་དགའ་མི་བྱེད། ག་དེ་དེ་ཟེར། དེ་གཅིག་རེད། དང་པོ་སྡུག་བསྔལ་དེ་ཉིད་ན་ཡོད་རེད་བ། སྡུག་བསྔལ་དེ་དོན་དམ་པ་ལ་ཡོད་ན། ཨ་ནི་ཚོར་བ་བདེ་བ་ཤེས་པའི་གནས་སྐབས་ཀྱི་ཚེ་ན་ཡང་མི་དེ་ལ་ཚོར་བ་སྡུག་བསྔལ་དེ་ཡོད་ན་ཚོར་བ་སྡུག་བསྔལ་དེ་གིས་བདེ་བ་དེ་ལ་ག་རེ་བྱས་གནོད་པ་བྱེད་ཀྱི་ཡོད་མ་རེད། གནོད་པ་བྱེད་ཀྱི་ཡོད་མ་རེད། གནོད་པ་ང་ཚོ་མྱོང་གི་ཡོད་མ་རེད་བ། ཚོར་བ་སྐྱིད་པོ་ཡོང་བའི་སྐབས་སུ་ཚོར་བ་སྡུག་བསྔལ་དེ་གིས་གནོད་ཐུབ་ཀྱི་ཡོད་མ་རེད་བ། ཚོར་བ་སྡུག་བསྔལ་དེ་གིས་གང་ཡང་ཚོར་བ་བདེ་བ་དེ་ལ་གནོད་ཀྱི་ཡོད་མ་རེད། དེ་གཅིག་རེད། ད་གཉིས་པ་དེ་དེ་རེད་ད། བདེ་ན་མྱ་ངན་གདུང་སོགས་ལ། ཞིང་སོགས་ཅི་སྟེ་དགའ་མི་བྱེད། བདེ་ན་ཟེར་ནས་ཡང་ཚོར་བ་བདེ་བ་ཟེར་རྒྱུ་དེ་དོན་དུ་ཡོད་ན། བདེ་བ་ཟེར་རྒྱུ་དེ་ག་དེ་ཡང་སྡུག་བསྔལ་གྱི་གནས་སྐབས་ཀྱི་ཚེ་ན་ཡོད་ན་ཟེར། མྱ་ངན་གདུང་སོགས་ལ། མྱ་ངན་གདུང་ནི་དཔེར་ན། ད་མྱ་ངན་གདུང་ཟེར་ན་མི་ཡིན་ན། འཇིག་རྟེན་གྱི་སོ་སོ་ཕ་མ་དེ་ཤི་འགྲོ་བ་ལྟ་བུ། བུ་ཤི་འགྲོ་བ་ལྟ་བུ། དེ་འདྲའི་གི་ད་ཅིག་དཀའ་ངལ་ཆེན་པོ་སེམས་ཀྱི་སྡུག་བསྔལ་ཆེན་པོ་ཡོད་པའི་གནས་སྐབས་ཀྱི་ཡོད་རེད་བ། དེའི་གནས་སྐབས་ཀྱི་ཚེ་ན་ཟེར་མྱ་ངན་གདུང་བའི་སོ་ས་སེམས་སྡུག་པོ་ཡིན་ན་ཞིང་སོགས་ཅི་སྟེ་དགའ་མི། དེ་འདྲའི་སེམས་ལ་དཀའ་ངལ་ཞེ་པོ་ཆེན་པོ་འཕྲད་བསྡད་པའི་སྐབས་སུ་ད་ཁ་ལག་ཞིམ་པོ་དང་ཅིག་གོས་དྲོན་པོ་ག་རེ་སྤྲད་ན་ཡང་དེ་གི་སེམས་པ་སྐྱིད་པོ་རེད་ཐུབ་ཀྱི་ཡོད་མ་རེད། རེད་བ། ཞིང་སོགས་ཅི་སྟེ་དགའ་མི། ཁ་ལག་ཞིམ་པོ་ཟ་ག་རེ་བྱས་ན་ཡང་སེམས་པ་དགའ་བ་བཤད་ཐུབ་ཀྱི་ཡོད་མ་རེད། ཁོ་སེམས་སྡུག་བསྔལ་ཟེར་གྱི་དེ་སེམས་ཀྱི་གནོད་ནི་རེད་བ། དེ་འདྲ་བཤད་དུས་གལ་སྲིད་བདེ་བ་དེ་ཡང་དེའི་སྐབས་སུ་ཡོད་ན་ཨ་ནི་དེའི་སྐབས་སུ་བདེ་བ་ཞེས་པའི་རྒྱུ་ཁ་ལག་ལ་སོགས་པ་ཞིམ་པོ་སྤྲད་ན་ཅི་བྱས་ན་སེམས་པ་དགའ་བ་བཤད་ཀྱི་ཡོད་མ་རེད། རེད་བ། བདེ་བ་ཟེར་གྱི་དེ་དོན་དུ་ཡོད་ན། ཚོར་བའི་བདེ་བ་ཟེར་གྱི་དེ་ག་དེ་ཡོད་ངོས་ནས་ཡོད་པ་ཡིན་ན་སྡུག་བསྔལ་ཉམས་སུ་མྱོང་བའི་གནས་སྐབས་ན་བདེ་བ་ཡོད་ཟེར་གྱི་ཡོད་རེད་བ། ཡང་མུ་སྟེགས་པ། སྡུག་བསྔལ་ཤུགས་ཆེན་པོ་ཡོད་པའི་སེམས་ཀྱི་སྡུག་བསྔལ་ཡོད་པའི་གནས་སྐབས་ཀྱི་སེམས་ཀྱི་བདེ་བ་དེ་ཡོད་རེད། བདེ་བ་ཡོད་ན་ཨ་ནི་བདེ་བ་དེ་གིས་སྡུག་བསྔལ་དེ་ག་རེ་བྱས་ནས་ཟེར་གྱི་གནོད་ཐུབ་ཀྱི་ཡོད་མ་རེད། རེད་བ། ཞིང་སོགས་ཅི་སྟེ་དགའ་མི་བྱེད། ད་དེ་བསམ་པ་དགའ་པོ་ཡོད་པའི་གནས་སྐབས་ཀྱི་ཚེ་ན་བསམ་པ་སྐྱིད་པོ་ཡོད་རེད་བ། དེ་ནས་ཁ་ལག་ཞིམ་པོ་སྤྲད། ཨ་ནི་བསྡད་ས་སྐྱིད་པོ་ཡོད་ན་ད་ཁོ་དགའ་རེད་བ། དེ་ལས་ཀྱང་བསམ་པ་སྐྱིད་པོ་ཡོད་པའི་གནས་སྐབས་ཀྱི་ཚེ་ན་ཁོ་ལ་ཁ་ལག་ཞིམ་པོ་སྤྲད། ཨ་ནི་བསྡད་ས་སྐྱིད་པོ་སྤྲད། ཁོ་ལ་ཅིག་སྤྲོ་བ་དེ་འདྲའི་མཆོད་པ་ཕུལ་དེ་འདྲ་བྱས་དེ་ན་ཁོ་དེ་ལས་ཀྱང་བསམ་པ་དགའ་བ་ཡོང་གི་ཡོད་རེད་བ། དེ་འདྲ་ཡོང་གི་ཡོད་རེད། ཡོང་གི་ཡོད་རེད་དེ། ག་རེ་རེད་ཟེར་ན་བསམ་པ་སྡུག་བསྔལ་བྱས་ནས་བསམ་པ་སྡུག་བསྡད་པའི་གནས་སྐབས་ཀྱི་ཚེ་ན་ཁ་ལག་ཞིམ་པོ་སྤྲད་ཡ་དང་དེ་འདྲ་སྤྲད་ན་དམིགས་བསལ་དགའ་ཡ་ཡོད་མ་རེད། ཁོ་སེམས་དགའ་བ་སེམས་དགའ་བོ་ཟེར་དེ་ཡོང་ཐུབ་ཀྱི་མ་རེད། དེ་ཡིན་དུས་བདེ་བ་དེ་ཡོད་ན་བདེ་བ་དོན་དུ་ཡོད་ན་ནི་ཁ་ལག་ཞིམ་པོ་སྤྲད་དེ་འདྲས་ཁོ་སྡུག་བསྔལ་མྱོང་བསྡད་པའི་གནས་སྐབས་ཀྱི་ཚེ་ན་དེ་འདྲས་སྤྲད་ན་ཡང་ག་རེ་བྱས་ནས་བསམ་པ་དགའ་བ་དེ་ཡོང་གི་ཡོད་མ་རེད་ཟེར། ད་དེ་རིགས་པ་བཏང་གི་ཡོད། ད་ཞིང་སོགས་ཅི་སྟེ་དགའ་མི་བྱེད། བདེ་བ་ཟེར་གྱི་དེ། སྟོབས་དང་ལྡན་པའི་ཟིལ་གནོན་གྱིས། གལ་ཏེ་དེ་མྱོང་མ་ཡིན་ན་ཟེར། ད་ཡང་དེ་ཚོ་ལན་རྒྱག་གི་རེད། སྟོབས་དང་ལྡན་པའི་ཟིལ་གྱིས་གནོན་པའི་ཕྱིར་ཟེར་ཏེ་ཚོར་བ་བདེ་བའི་གནས་སྐབས་ཀྱི་ཚེ་ན་སྡུག་བསྔལ་ཡོད་རེད་ཟེར། ཡོད་ན་ཡང་ཚོར་བ་བདེ་བ་དེ་ཤུགས་ཆེན་པོ་ཡོད་དེ་དེའི་གི་སྟོབས་ཀྱིས་སྡུག་བསྔལ་དེ་ཟིལ་གྱིས་གནོན་ནས་སྡུག་བསྔལ་དེ་ཡར་མངོན་མི་ཐུབ་པ་བྱེད། དཔེར་ན་ང་ཚོ་འོ་མ་འདྲ་བ་ཅིག་ན་འོ་མ་ཕོར་གང་གི་ནང་དུ་ཆུ་ཐིགས་པ་གཅིག་བླུགས་ན། དེ་ནི་འོ་མ་མང་ཚ་དུས་ཆུ་གི་བྲོ་བ་དེ་མྱོང་གི་ཡོད་མ་རེད། འོ་མ་འཐུང་དུས་ཁོ་ག་རེ་རེད་ཟེར་ན་འོ་མ་རེད་འདུག་བསམ་བསམ་རེད་མ་གཏོགས་ཆུ་ཐིགས་པ་གཅིག་གི་བྲོ་བ་མྱོང་གི་ཡོད་མ་རེད་བ། ཚང་མ་འོ་མ་རེད་འདུག་བསམ་བསམ་བྲོ་བ་མྱོང་གི་ཡོད། དེ་ག་ནང་བཞིན་ཚོར་བ་བདེ་བ་ཤུགས་ཆེན་པོ་ཡོད་པའི་གནས་སྐབས་སྡུག་བསྔལ་ཡོད་རེད་དེ། སྡུག་བསྔལ་ཤུགས་ཆུང་ཆུང་ཡིན་དུས་སྡུག་བསྔལ་དེ་ཡར་མྱོང་ཐུབ་ཀྱི་ཡོད་མ་རེད། ཡང་སུ་མྱོང་སུ་རེད། ཚོར་བ་བདེ་བ་དེ་མྱོང་སུ་མྱོང་གི་ཡོད་རེད་ཟེར་གི། དེ་རེད། སྟོབས་དང་ལྡན་པའི་ཟིལ་གནོན་གྱིས། གལ་ཏེ་དེ་མྱོང་མ་ཡིན་ན། ཚོར་བ་སྡུག་བསྔལ་སྟོབས་དང་ལྡན་པ་ཉམས་སུ་མྱོང་བའི་གནས་སྐབས་ཀྱི་ཚེ་ན་བདེ་བ་ཡོད་ན་ཡང་བདེ་བ་དེ་ཉམས་སུ་མྱོང་ཐུབ་ཀྱི་ཡོད་མ་རེད། བདེ་བ་སྟོབས་དང་ལྡན་པ་ཤུགས་ཆེན་པོ་ཡོད་པའི་གནས་སྐབས་ཀྱི་ཚེ་ན་སྡུག་བསྔལ་ཕྲ་མོ་ཡོད་ན་ཡང་སྡུག་བསྔལ་ཕྲ་མོ་དེ་ཉམས་སུ་མྱོང་ཐུབ་ཀྱི་ཡོད་མ་རེད་ཞེས་བྱ་བ་དེ་འདྲའི་བཤད་ན། གལ་ཏེ་མྱོང་། གལ་ཏེ་དེ་མྱོང་མ་ཡིན་ན། མ་ཡིན་ཞེས་བྱ་བ་ཁོ་ཚོ་ཡང་སྐྱོན་སྤོང་བྱས་ནས་རེད་བ། དེ་འདྲའི་བཤད་ན་ཟེར། གང་ཞིག་ཉམས་མྱོང་བདག་ཉིད་མིན། དེ་ཚེ་ཚོར་བ་ཇི་ལྟར་ཡིན་ཟེར། འདི་ཚོར་བ་ཟེར་གྱི་འདུག་རེད་བ། ཚོར་བ་ཟེར་གྱི་དེ་ཉམས་སུ་མྱོང་མ་མྱོང་ཅིག་ལ་བཤད་དགོས་ཀྱི་རེད། ད་མ་གཏོགས་དེའི་བར་དུ་ཡོད་བསྡད་པ་ཅིག་ལ་ཚོར་བ་ཟེར་གྱི་བཤད་ཤེས་ཀྱི་མ་རེད། ཚོར་བ་ཟེར་གྱི་དེ་ཉམས་སུ་མྱོང་རྒྱུ་ཡོད་པ་ཅིག་ཉམས་སུ་མྱོང་རྒྱུ་ཡོད་པ་ཅིག་ལ་ཚོར་བ་ཟེར་གྱི་རེད། ཚོར་བ་ཟེར་གྱི་ང་ཚོ་དངོས་སུ་མིག་གིས་ཉམས་སུ་མྱོང་ཐུབ་པ་ཅིག་དེ་ལ་ཚོར་བ་ཟེར། དཔེར་ན་ང་ཚོ་རེད་བ། དཔེར་ན་ད་ལྟ་ཉི་མ་ཤར་འོང་གི་འདུག་ན། ཨ་ནི་ཉི་མ་ཤར་གྱི་སྣང་བ་དེ་ལ་ག་དུས་ཤར་འོང་བ་དེ་ལ་མུན་པ་ཡོད་མ་རེད་བ། དེ་སྣང་བ་རེད་ཟེར་གི། སྣང་བ། སྣང་བ་རེད་མ། དེའི་ནང་དུ་མུན་པ་ཡོད་རེད་ཟེར་བཤད་ཤེས་མ་རེད་བ། ཉི་མ་ཤར་རེད་དེ་ཉི་མའི་གི་ནང་དུ་མུན་པ་ཕྲ་མོ་ཞིག་ཡོད་རེད་ཟེར་ནས་བཤད་ཤེས་མ་རེད། མུན་པ་དང་སྣང་བ་གཉིས་པོ་དེ་ཁོ་ག་རེ་ཟེར་ན་དངོས་འགལ། འགལ་བ་རེད། སྣང་བ་ཤར་འོང་དུས་མུན་པ་མེད་པ་རེད་འགྲོ། མུན་པ་ཤར་འོང་དུས་སྣང་བ་མེད་པ་རེད་འགྲོ། དེ་ག་ནང་བཞིན་གྱི། དེ་ག་ནང་དེ་རེད། བསམ་པ་སྐྱིད་པོ་དགའ་པོ་ཤུགས་ཆེན་པོ་སླེབས་སོང་ན་བསམ་པ་སྡུག་བསྔལ་དེ་ཡོད་མ་རེད། བསམ་པ་སྡུག་བསྔལ་དེ་ག་རེ་རེད་ཟེར་ན། ཕར་བསལ་ཚར་རེད། བསམ་པ་སྐྱིད་པོ་དེ་གི་ཁོ་ཕར་མེད་བཟོ་ཚར་རེད། སྡུག་བསྔལ་དེ་མེད་པ་བཟོ་ཚར་རེད། བསམ་པ་སྡུག་བསྔལ་ཤུགས་ཆེན་པོ་ཞིག་སླེབས་སོང་ན་དེའི་སྐབས་སུ་བསམ་པ་བདེ་བ་དེ་མེད་བཟོ་ཚར་རེད། སྡུག་བསྔལ་དེ་ཤུགས་ཆེན་པོ་རེད་འགྲོ། ད་ཡང་བསམ་པ་བདེ་སྡུག་གང་ཡང་མི་འདུག་ན་དེ་ཚོར་བ་བཏང་སྙོམས་ཟེར་གྱི་དེ་རེད་ད། བསམ་པ་སྐྱིད་པོ་ཡང་མེད། སྡུག་བསྔལ་ཡང་ཅི་མི་འདུག་ན་དེ་ཚོར་བ་བཏང་སྙོམས་ཟེར་གྱི་དེ་རེད། ད་དེ་འདྲའི་ཉམས་སུ་མྱོང་རྒྱུ་ཡོད་དགོས་པ། མྱོང་རྒྱུ་ཡོད་དགོས་རེད་མ་གཏོགས་པའི་ཚོར་བ་བདེ་བ་ཡོད་པའི་གནས་སྐབས་ཀྱི་ཚེ་ན་སྡུག་བསྔལ་ཕྲ་མོ་ཅིག་ཡོད་རེད་ཟེར་ན། ད་མུན་པ་ཡོད་པའི་གནས་སྐབས་ན་ཉི་མ་གཅིག་སྣང་བ་ཕྲ་མོ་ཅིག་ཡོད་རེད་ཟེར་གཅིག་པ་རེད། ཉི་མ་སྣང་བ་ཡོད་པའི་གནས་སྐབས་ན་མུན་པ་ཕྲ་མོ་ཅིག་ཡོད་རེད་ཟེར། སྣང་བ་དང་མུན་པ་གཉིས་པོ་དེ་དངོས་འགལ་རེད་བ། གཞི་གཅིག་གི་སྟེང་དུ་གནས་ཀྱི་མ་རེད་བ། གང་ཟག་གཅིག་ཏུ་ཟེར་གྱི་ཡོད་རེད། གང་ཟག་ང་རང་གི་སེམས་ཀྱི་སྟེང་དུ་བདེ་བ་ཤུགས་ཆེན་པོ་ཡོད་པའི་སྟེང་ནས་ང་ཡི་སེམས་ཀྱི་སྟེང་དུ་སྡུག་བསྔལ་ཡོད་མ་རེད། ང་ཡི་སེམས་ཀྱི་སྟེང་དུ་སྡུག་བསྔལ་ཤུགས་ཆེན་པོ་ཡོད་ན་བདེ་བ་ཡོད་མ་རེད། ད་བདེ་སྡུག་གང་ཡང་མི་འདུག་ན་དེ་བཏང་སྙོམས་ཟེར་གྱི། ཚོར་བ་བཏང་སྙོམས་ཟེར་གྱི། ཚོར་བ་བཏང་སྙོམས། འོ་དེ་ཟེར། དེ་འདྲ་བྱེད་དུས་ད་དེ་ཟེར་གྱི་རེད་ད། གང་ཞིག་ཉམས་མྱོང་བདག་ཉིད་མིན། དེ་ཚེ་ཚོར་བ་ཇི་ལྟར་ཡིན་ཟེར། ཚོར་བ་བདེ་བ་མྱོང་བའི་སྐབས་སུ་སྡུག་བསྔལ་དེ་ཉམས་སུ་མྱོང་བ་ཡོད་མ་རེད་ཟེར། དཔེར་ན་ད་ལྟ་ཆུ་ཕོར་གང་འཐུང་བའི་གནས་སྐབས་ཀྱི་ཚེ་ན་མ་རེད་ད། འོ་མ་ཕོར་གཅིག་གང་ནང་དུ་ཆུ་ཐིགས་པ་གཅིག་བཟོས་ནས་ཆུ་ཉམས་སུ་མྱོང་གི་ཡོད་མ་རེད་ཟེར། ཆུ་བྲོ་བ་དེ་མྱོང་གི་མ་རེད་ཟེར། དེ་ཟེར་དུས་ཉམས་སུ་མ་མྱོང་བ་དེ་དཔེ་དེ་དང་འདྲ་གི་མ་རེད། ད་འདི་དཔེ་དེ། ཚོར་བ་བདེ་སྡུག་གི་ཉམས་སུ་མ་མྱོང་བ་ལ་ཚོར་བ་བདེ་བ་ཟེར་གྱི་རེད། མ་རེད། རེད་བ། བདེ་བ་ཉམས་སུ་མ་མྱོང་བ་ལ། ཨ་ནི་བདེ་བ་ཡོད་མ་རེད། སྡུག་བསྔལ་ཆེན་པོ་སྐབས་སུ་བདེ་བ་ཡོད་ཟེར་གི་རེད་བ། དེ་བདེ་བ་ཉམས་སུ་མྱོང་མ་རེད་ཟེར་བ། བདེ་བ་ཉམས་སུ་མ་མྱོང་བ་ལ་ཚོར་བ་བདེ་བ་ཟེར་གི་མ་རེད་ཟེར། ཚོར་བ་ཟེར་གི་ཉམས་སུ་མྱོང་གི་རེད་ཟེར་གི་ད་འདི། གང་ཞིག་ཉམས་མྱོང་བདག་ཉིད་མིན། དེ་ཚེ་ཚོར་བ་ཇི་ལྟར་ཡིན་ཟེར་བ། དེ་ཚེ་ཚོར་བ་ཇི་ལྟར་ཡིན། སྡུག་བསྔལ་ཕྲ་མོ་ཉིད་དུ་ཡོད། དེ་ནི་དེ་ཡི་རགས་པ་བསལ་མི་ནུས། སྡུག་བསྔལ་ཕྲ་མོ་ཉིད་དུ་ཡོད། དེ་ཡི་རགས་པ་བསལ་མི། ད་འདི་ད་ལྟ་འདི་གི་བཤད་ཀྱི་དེ་ལ་མ་འཁྲུལ་བ་རེད། འཁྲུལ་དོན། དཔེར་ན་ཚོར་བ་བདེ་བ་ཤུགས་ཆེན་པོ་ཡོད་པའི་གནས་སྐབས་སྡུག་བསྔལ་ཡོད་རེད་ཟེར། སྡུག་བསྔལ་ཤུགས་ཆེན་པོ་ཡོད་པའི་གནས་སྐབས་བདེ་བ་ཡོད་རེད་ཟེར་དེ་འདྲའི་ལབ་ཀྱི་ཡོད་ན། ཨ་ནི་སྡུག་བསྔལ་ཕྲ་མོ་ཉིད་དུ་ཡོད་ན་དེ་ཡི་རགས་པ་བསལ་བ་མིན་ནམ། སྡུག་བསྔལ་ཕྲ་མོ་དེ་ཉམས་སུ་མྱོང་རྒྱུ་ཡོད་མ་རེད་བ། ཉམས་སུ་མྱོང་རྒྱུ་ཡོད་པ་དེ་སྡུག་བསྔལ་རགས་པ་རེད་ཟེར་གྱི་རེད་བ། ཉམས་སུ་མྱོང་མི་ཐུབ་པའི་གི་སྡུག་བསྔལ་ཕྲ་མོ་ཞིག་ཡོད་ཟེར་བ། ཉམས་སུ་མྱོང་མི་ཐུབ་པའི་གི་སྡུག་བསྔལ་ཕྲ་མོ་དེ། དེ་ནས། ད་དེ་བདེ་བ་རེད་སྡུག་བསྔལ་རེད་ཟེར་བ། སྡུག་བསྔལ་ཡིན་ན་དེའི་སྐབས་སུ་སྡུག་བསྔལ་ཉམས་སུ་མྱོང་གི་ཡོད་མ་རེད། ཉམས་སུ་མི་མྱོང་བ་ཡིན་དུས་སྡུག་བསྔལ་རེད་གི་ཡོད་མ་རེད། སྡུག་བསྔལ་ཡིན་ན་སྡུག་བསྔལ་ཉམས་སུ་མྱོང་དགོས་ཀྱི་ཡོད་རེད། སྡུག་བསྔལ་ཕྲ་མོ་ཉིད་དུ་ཡོད་དེ་ཡི་རགས་པ་བསལ་མིན་ནམ། དེ་ཡིན་དུས། སྡུག་བསྔལ་ཕྲ་མོ་ཉིད་དུ་ཡོད་ཟེར་བ་ཡིན་ན་སྡུག་བསྔལ་རགས་པ་དེ་བསལ་བ་མིན་ནམ་སྟེ། རགས་པ་ཡོད་མ་རེད། སྡུག་བསྔལ་རགས་པ་སྡུག་བསྔལ་ཕྲ་མོ་དེ་གི་རེད་བ། དེ་ནི་དེ་ལས་གཞན་དགའ་ཙམ་ཞེ་ན་ཕྲ་ཉིད་དེ་ཡང་སྟེ། དེ་ནི་དེ་ལས་གཞན་དགའ་བ་ཙམ་ཡིན་ཟེར། ད་སྡུག་བསྔལ་ཕྲ་མོ་ཟེར་གྱི་དེ་དཔེར་ན། སྡུག་བསྔལ་ཕྲ་མོ་ཟེར་གྱི་དེ། སྡུག་བསྔལ་མ་ཡིན་པ། སྡུག་བསྔལ་ཉམས་སུ་མྱོང་རྒྱུ་མ་ཡིན་པ། དེ་ལས་གཞན་དགའ་བ་ཙམ་ཟེར་ན་དགའ་བ་ཆུང་ཆུང་ཞིག་ཡོད་རེད་བ། བསམ་པ་དགའ་བ་ཆུང་ཆུང་ཞིག་ཡོད་ན་དེ་སྡུག་བསྔལ་ཕྲ་མོ་རེད། བསམ་པ་དགའ་བ་ཆུང་ཆུང་དེ་དགའ་བ་ཆེན་པོ་ཡོད་ན་དེ་སྡུག་བསྔལ་མེད་པ་ཞིག་དགའ་བ་ཕྲ་མོ་གི་བདེ་བ་ཆུང་ཆུང་ཞིག་ཡོད་ན་དེ་སྡུག་བསྔལ་ཕྲ་མོ་རེད་ཟེར། དེ་འདྲ་ལབ་པ་ཡིན་ན། དེ་ནི་དེ་ལས་གཞན་དགའ་ཙམ་ཞེ་ན་དགའ་བ་ཙམ། དེ་ནི་ཕྲ་ཉིད་དེ་ཡང་སྟེ། དེ་སྡུག་བསྔལ་ཕྲ་མོ་དེ་ཡང་དགའ་བ་དེ་རེད། དགའ་བ་དེ་རེད་བ། སྡུག་བསྔལ་ཕྲ་མོ་དེ་ཡང་དགའ་བ་དེ་ལས་གཞན་དུ་གྱུར་པའི་སྡུག་བསྔལ་ཕྲ་མོ་ཟེར་གྱི་ཡོད་མ་རེད། འོ་དེ་བཤད། ད་གང་ལྟར་དགའ་བ་ཅིག་ཉམས་སུ་མྱོང་བསྡད་པའི་གནས་སྐབས་ཀྱི་ཚེ་ན་སྡུག་བསྔལ་ཡོད་མ་རེད། དེ་དགའ་བ་རེད་ཟེར་གི། སྡུག་བསྔལ་ཕྲ་མོ་ཡིན་ན་རེད། སྡུག་བསྔལ་མ་རེད། དགའ་བ་ཆེན་པོ་ཡིན་ན་རེད། དགའ་བ་ཆུང་ཆུང་ཡིན་ན་རེད། ག་རེ་ཡིན་ན་དེ་ཚོར་བ་དགའ་བ་ཟེར་དགོས་ཀྱི་རེད་མ་གཏོགས་དེ་སྡུག་བསྔལ་ཞིག་མ་རེད་ཟེར། གལ་ཏེ་འགལ་རྐྱེན་སྐྱེས་པས་ན་སྡུག་བསྔལ་སྐྱེས་པ་མིན་ན་ནི། ཚོར་བ་རྟོག་པ་མངོན་ཞེན་ཉིད། ཡིན་ཞེས་བྱ་བར་འགྲུབ་མིན་ནམ། ད་འདི་ཟེར་གི་ཡོད་ད། གལ་ཏེ་འགལ་རྐྱེན་སྐྱེས་པས་ན་སྡུག་བསྔལ་སྐྱེས་པ་མིན་ན་ནི། སྡུག་བསྔལ་སྐྱེ་མི་སྐྱེ་ཟེར་གྱི་དེ། རྐྱེན་གྱི་དབང་གིས་རེད་བ། དཔེར་ན། བདེ་སྡུག་གི་ཚོར་བ་ཉམས་སུ་མྱོང་ཡ་དེ་རྐྱེན་གྱི་དབང་གིས་སོང་གི་ཡོད་རེད། ཉམས་སུ་མྱོང་རྒྱུ་ཡོད་པ་དེ་ཟེར་ད། ཉམས་སུ་མྱོང་རྒྱུ་ཡོད་པ་དེ། ཚོར་བ་ཡིན་ན་ཉམས་སུ་མྱོང་རྒྱུ་ཡོད་པའི་གི་ངེས་པ་ཡོད་མ་རེད། དཔེར་ན། དེ་མུ་སྟེགས་པ་ཟེར་ཡོད་ད། ཚོར་བ་དེ་བདེ་བའི་གནས་སྐབས་ན་ཚོར་བ་སྡུག་བསྔལ་ཡོད་ཟེར་བ། ཚོར་བ་སྡུག་བསྔལ་གནས་སྐབས་ན་ཚོར་བ་བདེ་བ་ཡོད་ཟེར་ཡོད་རེད་བ། བདེ་བའི་དེ་ཡང་བདེ་བ་ཕྲ་མོ་ཡོད་ཟེར་བ། དེ་འདྲ་ཡོད་རེད་དེ། ཉམས་སུ་མྱོང་མི་མྱོང་ཟེར་གྱི་དེ་ག་རེ་བྱེད་ཀྱི་ཡོད་ཟེར་ན་རྐྱེན་གྱིས་བཟོ་གི་ཡོད་ཟེར། ཕྱི་རོལ་རྐྱེན། ཁོ་གང་ཟག་དེ་ལ་ཚོར་བ་བདེ་སྡུག་གཉིས་ཀ་ཡོད་ན་ཡང་། ཚོར་བ་བདེ་བ་ཉམས་སུ་མྱོང་དེ་ཚོར་བ་བདེ་བ་ཐོབ་པའི་གི་རྐྱེན་གྱིས་འཕྲད་ཀྱི་ཡོད་རེད་བ། རྐྱེན་ག་རེ་རེད། ད་སོ་སོ་ལ་ཅིག་རྒྱུ་ནོར་ལོངས་སྤྱོད་ཐོབ་པ། དེ་ག་ནང་བཞིན་གྱི་ཅིག་མཛའ་བཤེས་དང་ཐུག་པ། དེ་འདྲའི་གི་སྤྲོ་པོ་བྱས་ནས་ཐུགས་སྤྲོ་ལ་སོགས་པ་གཏོང་དེ་འདྲ་བྱས་ན་དེ་ནི་ཚོར་བ་བདེ་བ་སྐྱེ་བའི་གི་རྐྱེན་འཕྲད་ཀྱི་ཡོད་རེད་བ། རྐྱེན་འཕྲད་དུས་ཚོར་བ་བདེ་བ་སྐྱེ་གི་ཡོད་རེད། ད་ཚོར་བ་སྡུག་བསྔལ་སྐྱེ་བའི་གི་ཡང་རྐྱེན་འཕྲད། རྐྱེན་འཕྲད་ཡོང་དུས་ད་ཚོར་བ་བདེ་བ་ཉམས་སུ་མྱོང་གི་ཡོད་རེད་ཟེར་བ། དེ་འདྲའི་གི་ཚོར་བ་བདེ་བ་སྐྱེ་བའི་གི་རྐྱེན་འཕྲད་སོང་ན་ཚོར་བ་བདེ་བ་ཉམས་སུ་མྱོང་། ཡང་ཚོར་བ་སྡུག་བསྔལ་འཕྲད་པའི་གི་རྐྱེན་འཕྲད་སོང་ན། སྡུག་བསྔལ་ཉམས་སུ་མྱོང་གི་ཡོད་རེད། ད་སྡུག་བསྔལ་འཕྲད་ཡག་གི་རྐྱེན་ཡོད་རེད། སོ་སོ་ལ་ཅིག་ན་ཚ་ཡོང་ཡ། དེ་ནས་ཅིག་མ་བདེ་བ་ལ་སོགས་པ་དེ་འདྲའི་དཀའ་ངལ་ཅིག་འཕྲད་ཡག་ཡོད་རེད། དཀའ་ངལ་འཕྲད་སོང་ན་ད་དེའི་ཚོར་བ་སྡུག་བསྔལ་སྐྱེ་བའི་གི་རྐྱེན་རེད། དེ་འདྲའི་གི་རྐྱེན་གྱི་དབང་གིས་ཚོར་བ་བདེ་སྡུག་ཟེར་གྱི་དེ་ཉམས་སུ་མྱོང་གི་ཡོད་པའི་ཚོར་བ་བདེ་སྡུག་ཟེར་གྱི་དེ་རྐྱེན་གྱི་དབང་གིས་བཟོ་གི་ཡོད་རེད། འོ་དེ་ཤེས་པ་ཡིན་ན་ཟེར། གལ་ཏེ་འགལ་རྐྱེན་སྐྱེས་པས་ན་སྡུག་བསྔལ་སྐྱེས་པ་མིན་ཞེ་ན། རེད་བ། སྡུག་བསྔལ་སྐྱེ་བའི་གི་འགལ་རྐྱེན་ག་རེ་རེད་ཟེར་ན། འགལ་རྐྱེན་སྐྱེས་པས་ན་སྡུག་བསྔལ་སྐྱེས་པ་མིན་ཞེ་ན། སྡུག་བསྔལ་སྐྱེ་བའི་གི་འགལ་རྐྱེན་དེ་ཚོར་བ་བདེ་བ་སྐྱེ་བའི་གི་རྐྱེན་འཕྲད་ན། ཚོར་བ་བདེ་བ་སྐྱེ་བའི་རྐྱེན་འཕྲད་སོང་ན་སྡུག་བསྔལ་སྐྱེ་བའི་གི་འགལ་རྐྱེན། སྡུག་བསྔལ་སྐྱེ་བའི་གི་འགལ་རྐྱེན། གལ་ཏེ་འགལ་རྐྱེན་སྐྱེས་པས་ན་སྡུག་བསྔལ་སྐྱེས་པ་མིན་ན་ནི། ཚོར་བ་རྟོག་པའི་མངོན་ཞེན་ཉིད་ཡིན་ཞེས་བྱ་བར་འགྲུབ་པས། ད་དེ་ཡིན་ན། ཚོར་བ་ཟེར་གྱི་དེ་རྣམ་རྟོག་སྒོ་ནས་བཟོ་བཞག་པ་ཅིག་རེད། ཁོ་ག་རེ་ཟེར་ན་རྒྱུ་རྐྱེན་གྱི་འཕྲད་མི་འཕྲད་ཀྱི་དབང་གིས་དེ་ནི་རྣམ་རྟོག་གི་སྒོ་ནས་ཚོར་བ་ཟེར་གྱི་དེ་བཟོ་བཞག་པ་ཡིན་ཞེས་བྱ་བ། དེ་ནི་གྲུབ་ཀྱི་རེད། ཚོར་བ་རྟོག་པ་མངོན་ཞེན་ཉིད་ཡིན་ཞེས་བྱ་བར་གྲུབ་མིན་ནམ་མི་ཤེས། དཔེར་ན་རེད་བ། རྐྱེན་གྱིས་འཕྲད་ཡོང་དུས་རྐྱེན་ཟེར་གྱི་དེ་གའི་ཚོར་བ་བདེ་བ་སྐྱེ་བའི་ངེས་པ་ཡོད་མ་རེད། ཚོར་བ་བདེ་བ་སྐྱེ་བའི་གི་རྐྱེན་གྱི་ སེམས་ཅན་ཁ་ཤས་ལ་ཚོར་བ་བདེ་བ་སྐྱེ་བའི་རྐྱེན་དེ་གིས་ཚོར་བ་སྡུག་བསྔལ་སྐྱེ་གི་ཡོད་རེད། ཁ་ཤས་ཀྱི་སྡུག་བསྔལ་སྐྱེ་བཞག་གི་རྐྱེན་སྦྱོར་བ་དེ་གིས་ཚོར་བ་བདེ་བ་སྐྱེ་གི་ཡོད་རེད། ཚོར་བ་བདེ་བ་སྐྱེ་གི་ཡོད་རེད། དཔེར་ན་ང་ཚོ་འདི་འདུག་བ། འདི་རྩུབ་པོ་ཟེར་གྱི་ཡོད་རེད། ཚེར་མ་ཡིན་ན་གཟུགས་པོ་ལ་རྩུབ་པོ་ཚོར་བ་སྡུག་བསྔལ་སྐྱེ་གི་ཡོད་རེད། རྩུབ་པོ། ད་ཡང་འདི་སེམས་ཅན་ཁ་ཤས་རྔ་མོང་ཟེར་དེ་འདྲ་འདུག་བ། དེ་ཚོ་གིས་ཚེར་མ་ཟ་གི་འདུག་བ། ཚེར་མ་ཁོ་རང་རྡོག་རྡོག་ཚེར་མ་རང་བ་ཟ་ནས་ཟ། དེ་ག་རེ་ཟེར་ན་ཁོ་རང་ཚོ་ཚོར་བ་བདེ་བ་སྐྱེ་གི་ཡོད་རེད། ར་ཡིན་ན་ར་གིས་ཚེར་མ་ཟ་གི་རེད་ལ། ཚེར་མ་དེ་ཚོ་ཁ་གིས་ཟ་གི་རེད། དེ་གིས་ཚོར་བ་བདེ་བ་སྐྱེ་གི་རེད། མི་ལ་ཡིན་ན་ཚེར་མ་བཙུགས་ན་ཚོར་བ་སྡུག་བསྔལ་སྐྱེ་བའི་རྐྱེན་རེད་བ། དེ་ག་ནང་བཞིན་ང་ཚོ་དུག་འདྲ་བོ་ཡིན་ན་དུག་དེ་གིས་མི་ལ་ཟ་ན་དེ་མི་ལ་ཚོར་བ་སྡུག་བསྔལ་སྐྱེ་ཡག་གི་རྒྱུ་བཟོ་གི་རེད། རྨ་བྱ་འདྲ་བོ་ཟ་ན་རྨ་བྱ་བསམ་པ་སྐྱིད་པོ་གཟུགས་པོ་ལྗིད་དེ་འདྲ་ཡོང་གི་ཡོད་ཟེར། ཚོར་བ་བདེ་སྡུག་གི་སྐྱེ་བའི་རྐྱེན་ཟེར་གྱི་དེ་རྣམ་རྟོག་གིས་བཟོ་བཞག་པ་ཅིག་རེད་མ་གཏོགས་ཡུལ་ངོས་ནས་གྲུབ་པ་ཞིག་ཡོད་མ་རེད། རྐྱེན་ཟེར་གྱི་དེ་རེད་བ། རྐྱེན་ཟེར་གྱི་དེ་རྣམ་རྟོག་གི་སྒང་གིས་ཨ་ནི་ཅིག་ཕར་སྒྲོ་བཏགས་ནས་བཟོ་བཞག་པ་ཅིག་རེད་མ་གཏོགས་ཡུལ་ངོས་ནས་གྲུབ་པ་མ་ཡིན་ཞིང་དེ་རེད། ཚོར་བ་རྟོག་པ་དངོས་གཞན་ཉིད། ཡིན་ཞེས་བྱ་བ་གྲུབ་མིན་ནམ། དེ་ཉིད་ཕྱིར་ན་འདི་ཡི་ནི། གཉེན་པོ་རྣམས་ཀྱིས་འདི་དགོངས་ཏེ། རྣམ་དག་ཞིང་ལས་སྐྱེ་བ་ཡི། བསམ་གཏན་རྣལ་འབྱོར་པ་ཡིས་ཟད་ཞེས་བྱ་བ་སྟེ། རྒྱུ་མཚན་དེ་ཉིད་ཕྱིར་ན། དེ་ཉིད་ཕྱིར་ན་འདི་ཡི་ནི་གཉེན་པོའོ་ཟེར། ད་གོང་དུ་ཇི་སྐད་བཤད་པ་ཚོར་བ་ཟེར་གྱི་དེ་ཡུལ་ངོས་ནས་མ་གྲུབ་པ་རེད་བ། ཚོར་བ་ཟེར་གྱི་དེ་ག་རེ་རེད་ཟེར་ན། གཅིག་རྣམ་རྟོག་གིས་སྒྲོ་བཏགས་ནས་ཕར་བཞག་བཞག་པ་ཙམ་རེད་མ་གཏོགས་པའི་གི་བདེ་སྡུག་ཟེར་གྱི་དེ་ཡུལ་ངོས་ནས་གྲུབ་ཀྱི་ཡོད་པ་མ་ཡིན་པ། རྒྱུ་མཚན་དེ་ཉིད་ཕྱིར་ན། འདི་ཡི་ནི་གཉེན་པོར་རྣམ་པར་དཔྱད་པ། ད་འདི་ཡི་གཉེན་པོ་ཟེར་ན་ཚོར་བ་གི་གཉེན་པོ་རེད་བ། ཚོར་བ་བདེ་སྡུག་གི་བླང་དོར་བྱེད་ཡག་ཅིག་རེད་བ། ཚོར་བ་བདེ་སྡུག་གི་བླང་དོར་བྱེད་ཡག་གི་གཉེན་པོ་ལ་ག་རེ་ཟེར་ན། ཚོར་བ་དེ་ཡུལ་ངོས་ནས་གྲུབ་མི་གྲུབ་རྣམ་པར་དཔྱད་དགོས་པ་རེད། རྣམ་པར་དཔྱད་པ། རྣམ་པར་དཔྱད་ནས་ཨ་ནི་ཚོར་བའི་གི་སྟེང་དུ་ཡུལ་ངོས་ནས་ཚོར་བ་ཟེར་གྱི་དེ་མ་གྲུབ་པ་ཡིན་པ་འདི་བསྒོམས་པ་ཡིན་ན། རྣམ་དག་ཞིང་ལས་བྱུང་བ་ཡི། བསམ་གཏན་རྣལ་འབྱོར་པ་ཡིས་ཟེར། ད་འདི་ཟེར་གྱི་ཡོད་རེད་ད། དཔེར་ན་ང་ཚོའི་ཞིང་ཁ་ལས་བྱུང་བའི་གི་ལོ་ཏོག་བཟང་པོ་ཡོད་ན་དེ་ཟ་ན་ནི་མི་གཟུགས་པོ་འཚོ་ནས་གཟུགས་པོ་ཡར་རྒྱས་ཀྱི་ཡོད་རེད་བ། གཟུགས་པོ་ཡར་དེ་ནས་ཅིག་སྤུ་གུ་ཆུང་ཆུང་ཡིན་ན་གཟུགས་པོ་ཡར་ཆེན་པོ་ཆགས་ཡ། ཟས་ཞིམ་པོ་ཟ་ནས་གཟུགས་པོ་ཆེན་པོ་ཆགས་དགོས་ཀྱི་ཡོད་རེད་བ། དེ་ག་ནང་བཞིན་གྱི་རྣལ་འབྱོར་པ་རྣམས་ཀྱི་ཏིང་ངེ་འཛིན་གྱི་ཟས་རེད་ཟེར། འདི་ཚོར་བ་དྲན་པ་ཉེར་བཞག་ཟེར་གྱི་འདུག་དགོངས་པ་ཡིན་ན། ཚོར་བ་དྲན་པ་ཉེར་བཞག་ཟེར་གྱི་དེ་ཚོར་བ་ཁོ་རང་ལ་བརྟག་དཔྱད་བྱས་ནས་ཚོར་བ་དེ་ཡུལ་ངོས་ནས་འདུག་མི་འདུག་བརྟག་དཔྱད་བྱས་ནས། དེ་ནས་འདི་ནས་གསུངས་པ་ནང་བཞིན་གྱི་སྒོམ་ཤེས་པ་ཡིན་ན་རྣལ་འབྱོར་པ་ཏིང་ངེ་འཛིན་གོང་ནས་གོང་དུ་འཕེལ་ནས། ད་ཏིང་ངེ་འཛིན་གྱི་ཟས། ལུས་རྒྱས་པའི་གི་ཟས་ཞིང་ཁ་ལས་བྱུང་བའི་གི་ལོ་ཏོག་ཡིན་པ་ནང་བཞིན་གྱི་ཚོར་བ་དྲན་པ་ཉེར་བཞག་འདི་བསྒོམས་པ་ཡིན་ན་རྣལ་འབྱོར་པ་ཏིང་ངེ་འཛིན་གོང་ནས་གོང་དུ་རྒྱས་པ་བྱེད་པའི་གི་ཟས་ཡིན་ཞེས་ཀྱང་འོ་དེ་དེ་རེད། གཉེན་པོ་རྣམས་ཀྱིས་འདི་དགོངས་ཏེ། རྣམ་དཔྱད་ཞིང་ལས་བྱུང་བ་ཡི། བསམ་གཏན་རྣལ་འབྱོར་པ་ཡིས་ཟད་ཞེས་དེ་བྱས། ད་འདི་གི་ཚོར་བ་ངོ་བོ་ལ་བརྟག་པ། ཚོར་བ་ངོ་བོ་ཟེར་གྱི་བདེ་སྡུག་ད་དངོས་སུ་ཉམས་སུ་མྱོང་རྒྱུ་ཡོད་པ་གྱུར་བ། ང་ཚོ་ཚོར་བ་བདེ་སྡུག་ལུས་ཀྱི་ཚོར་བ་བདེ་སྡུག་སེམས་ཀྱི་ཚོར་བ་བདེ་སྡུག་བཏང་སྙོམས། དེ་འདྲའི་གི་ཉམས་སུ་མྱོང་བའི་ཡོད་པ་ཚོར་བ་མྱོང་རྒྱུ་ཡོད་པའི་ཚོར་བ་ཁོ་རང་ཡུལ་ངོས་ནས་གྲུབ་འདུག་མི་འདུག་བརྟག་དཔྱད་བྱས་ན། ཡུལ་ངོས་ནས་མ་གྲུབ་པ། བློ་ཡིས་སྒྲོ་བཏགས་པ་ལྟར་དུ་མ་གྲུབ་པ་ཡིན་པ། འོ་དེ་བཤད་ཀྱི་རེད། དེ་འདྲའི་བྱས་ནས་དེ་འདྲའི་མ་གྲུབ་པ་ཡིན་པ། འདི་རྣམ་པར་དཔྱད་ནས་ཟེར་གྱི་འདུག་བ། རིགས་པ། གང་ལྟར་རྣམ་དཔྱོད་ཀྱི་རིགས་པའི་སྒོ་ནས་ཡོད་མེད་བཙལ་དགོས་ཀྱི་རེད། བཙལ་ནས་དེ་ནས་རྣམ་པར་དཔྱད་ནས་མེད་པ་ཧ་ངེས་ཤེས་འདྲ་བོ་སྐྱེས་སོང་ན་དེའི་ཐོག་ལ་སྒོམ་བྱས་ན་དེ་ནི་ཚོར་བ་དྲན་པ་ཉེར་བཞག་ཟེར་གྱི་འདུག་དེ་འདྲའི་གི་སྒོམ་བྱས་པ་ཡིན་ན་དེ་ནི་ཚོར་བ་དྲན་པ་ཉེར་བཞག་དེང་སང་དྲན་པ་ཉེར་བཞག་གི་སྒོམ་མཁན་མང་པོ་ཡོད་ཟེར་གྱི་འདུག་བ། འོ་འདི་ཚོ་ཡིན་ན་ཚོར་བ་དྲན་པ་ཉེར་བཞག་ཟེར་གྱི་དེ་ད་འདི་ཡིན་པ་རེད། དེ་ལྷག་ཟེར་ཡོད་མ་རེད། དེ་འདྲའི་སྒོམ་དགོས་ཀྱི་རེད། དེ་ནས་ད་ཚོར་བ་དྲན་པ་ཉེར་བཞག་གི་ཚོར་བའི་གི་རྒྱུ་ལ་ཡོད་མེད་བརྟག་པ། ཚོར་བ་རྒྱུ་ཟེར་གྱི་ཡོད་རེད་བ། ཚོར་བ་ངོ་བོ་གི་ཡོད་མེད་བརྟག་པ་མ་ཟད་པའི་ཚོར་བ་རྒྱུ་ཟེར། གལ་ཏེ་དབང་དོན་བར་གཅིག་ན། དེ་དག་གང་དུ་ཕྲད་པར་འགྱུར། བར་མེད་ན་ཡང་གཅིག་ཉིད་དེ། གང་ཞིག་གང་དང་ཕྲད་པར་འགྱུར། ད་དབང་དོན་དབང་པོ་དང་དོན། གལ་ཏེ་དབང་དོན་བར་གཅིག་ན། དཔེར་ན་རེད་བ། ད་ང་ཚོ་འདི་ཚོར་བ་ཟེར་གྱི་དེ་བདེ་སྡུག་དེ་ཡུལ་དང་དབང་པོ་དང་ཤེས་པ་གསུམ་འཕྲད་པ་ལ་བརྟེན་ནས་ཨ་ནི་རིག་པ་ཟེར་གྱི་སྐྱེ་གི་རེད། དཔེར་ན་ང་ཚོ་དེ་རིང་ཡོང་གི་རེད། ད་དང་པོ་མཐོང་བྱེད་མིག་གིས་མཐོང་བྱེད་པ་གཟུགས་ཤེས་པ་དེ། དེ་མིག་དབང་པོ་གསལ་པོ། མིག་ལོང་བ་མ་ཡིན་པ་གསལ་པོ་ཡོད་དགོས་རེད་བ། མིག་གི་དབང་པོ་དྭངས་དྭངས་ཡོད་པ་ཞིག་ཨ་ནི་དེ་ཤེས་པ་ཡོད་དགོས་རེད། དེ་གསུམ་འཛོམས་སོང་ན་ཨ་ནི་ཡུལ་གྱི་འགྱུར་བ་ཡོངས་སུ་སྐྱེས་པའི་རིག་པ་ཟེར་གྱི་ཡོང་གི་རེད། འགྱུར་བ་ཡོངས་སུ་སྐྱེས་ཟེར་དུས་ཕ་གིར་ལྟ་དུས་ག་རེ་རེད་ཟེར་ན། ད་འདི་ནས་ཕར་བལྟས་ནས། མེ་ཏོག་སྔོན་པོ་འདྲ་བོ་ཞིག་འདི་འདྲ་ཅིག་མཐོང་སོང་ན། འདི་མེ་ཏོག་སྔོན་པོ་རེད་བསམ་བསམ་གྱི་རྣམ་པ་ཅིག་མེ་ཏོག་སྔོན་པོ་གི་རྣམ་པ་ཅིག་མིག་ལ་ཤར་དགོས་པ། དེ་ལ་རིག་པ་ཟེར་གྱི་རེད། རིག་པ་ཟེར་གྱི་རེད། དང་པོ་ཡིད་དབང་ཤེས་གསུམ་འཛོམས། དེ་ནས་དེའི་རྐྱེན་གྱིས་ཡུལ་གྱི་འགྱུར་བ་ཡོངས་སུ་སྐྱེས་པའི། ཡུལ་གྱི་འགྱུར་བ་ཟེར་དུས་ཕ་གི་གང་ཡིན་པ་དེ་ཐུན་མོང་མ་ཡིན་པའི་རྣམ་པ་ཞིག་མིག་ལ་ཤར་དགོས་པ། དེ་ལ་རིག་པ། དེའི་རྐྱེན་གྱིས་ཚོར་བ་ཟེར་དེ་ཡོང་གི་རེད། ག་རེ་ཟེར་ན། ཡུལ་གྱི་འགྱུར་བ་རྣམ་པ་དེ་སྐྱེ་ཡོང་དུས་ཡུལ་གང་ཡིན་པ་དེ་ཧ་གོ་དགོས་རེད། ཡུལ་དེ་བཟང་པོ་ཅིག་རེད་འདུག་ན་ཚོར་བ་བདེ་བ་སྐྱེ་དགོས་རེད། ཡིད་དུ་འོང་བ་ཞིག་ཡིད་དུ་མ་འོང་པ་ཅིག་རྣམ་པ་ཞིག་ཤར་སོང་ན་ཚོར་བ་མི་བདེ་བའི་གི་རྣམ་པ་ཤར་གི་རེད། ད་ཡུལ་དེ་བདེ་ཁོ་རང་ཡིད་དུ་འོང་མ་འོང་གང་ཡང་མི་འདུག་ན་ཚོར་བ་བཏང་སྙོམས་ཟེར་དེ་ཤར་གི་རེད། ཚོར་བ་བཏང་སྙོམས་ཟེར། དེ་བྱེད་དུས་ཚོར་བ་སྐྱེ་བྱེད་ཀྱི་རྒྱུ་དེ་དང་པོ། ད་ཚོར་བ་ཟེར་དུས་ང་ཚོ་བདེ་སྡུག་སྐྱེ་བྱེད་ཀྱི་རྒྱུ་དེ་དང་པོ་ཡུལ་གྱི་ངོས་ནས་གཅིག་ཚང་དགོས་པ། དེ་ནས་ཡུལ་ཅན་གྱི་དབང་པོ་དགོས་པ། ད་ཤེས་པ་དགོས་པ། དེ་གསུམ་ཚོགས་ནས་དེ་གི་ཡུལ་གྱི་འགྱུར་བ་ཡོངས་སུ་སྐྱེ། དེ་ནས་ཚོར་བ་ཟེར་རྒྱུ་དེ་ཡོང་དགོས་ཡོད་རེད་བ། དེ་ཡིན་དུས་ཚོར་བ་སྐྱེ་བྱེད་ཀྱི་རྒྱུ་ཁོ་རང་ད་ཡུལ་ངོས་ནས་འདུག་མི་འདུག་ལྟ་དགོས་རེད། དེ་ཡིན་དུས་གལ་ཏེ་དབང་དོན་བར་གྱི་ད་དབང་པོ་དང་དོན་ཟེར་རེད། ང་ཚོ་མིག་གིས་མཐོང་ཡག་གི་གཟུགས་དེ་དང་དབང་པོ་གཉིས་ཀྱི་བར་དུ་སྐྱེས་པ་རེད། ཕར་ཐུག་བསྡད་ཡོད་རེད་ཟེར། མིག་གི་གཟུགས་དེ་དང་དབང་པོ་གཉིས་པོ། དཔེར་ན་སྒྲ་ཡིན་ན། སྒྲ་དང་ཕྱི་རོལ་གྱི་སྒྲ་དེ་དང་རྣ་ཡི་དབང་པོ་གཉིས་པོ་དེ་ཐུག་གི་ཡོད་རེད། ཐུག་གི་ཡོད་མ་རེད་ཟེར། རེད་བ། ད་དཔེར་ན་སྒྲ་དེ་ང་ཚོ་མ་ཐུག་ན་ཕྱི་རོལ་གྱི་སྒྲ་ཡོད་ན་འདི་ཐུག་ཡོང་གི་རེད་བ། ཐུག་ཡོང་དུས་ནི་སྒྲ་དེ་ཕར་ནས་ཚུར་ཡོང་དགོས་ཀྱི་རེད་ཟེར། རྣ་ཅོག་ཚུར་ཡོང་ནས་འཕྲད་ཀྱི་ཡོད་རེད། རྣ་ཡི་དབང་པོ་ཕར་འགྲོ་བཞིན་མ་རེད་བ། འོ། དེ་བཤད་གི་ཡོད། ང་ཚོ་མངོན་པ་གི་ནང་ག་རེ་བཤད་གི་ཡོད་ཟེར་ན། མིག་གིས་གཟུགས་མཐོང་བ་དང་རྣ་ཡིས་སྒྲ་ཐོས་པ་གཅིག་མ་འཕྲད་ཀྱི་མཛད་གི་རེད་ཟེར་ད། དེ་ཐུག་གི་ཡོད་མ་རེད་ཟེར། ཁོ་མིག་གིས་ཕ་གི་ཐག་རིང་པོ་ནས་མཐོང་གི་ཡོད་རེད། ཐག་རིང་པོ་མཐོང་བས་མིག་གི་དེ་དང་གཟུགས་གཉིས་པོ་དེ་འཕྲད་གི་ཡོད་མ་རེད། དེ་མ་འཕྲད་བཞིན་དུ་མཛད་གི་རེད་ཟེར། རྣ་ཡི་གི་སྒྲ་གཉིས་དེ་སྒྲ་དེ་ཐག་རིང་པོ་གི་སྒྲ་ཐོས་ཐུབ་གི་རེད། དེ་མ་འཕྲད་བཞིན་མཛད་གི་རེད་ཟེར། ད་ལྕེ་གིས་ཉམས་སུ་མྱོང་གི་ཡོད་རེད་བ། དེ་དང་ལྕེ་གཉིས་པོ་འཕྲད་མཛད་གི་རེད་ཟེར། དབང་པོ་ལྕེ། རོ་དང་ལྕེ་གཉིས་པོ། དེ་ག་ནང་བཞིན་ལུས་ཀྱི་རེག་བྱ་དང་ལུས་ཀྱི་དབང་པོ་གཉིས་པོ་དེ་འཕྲད་ནས་མཛད་དགོས་རེད། སྣ་ཡི་དྲི་དང་ཡིན་ན། དེ་ནས་སྣ་ཡི་དབང་པོ་གཉིས་པོ་འཕྲད་ནས་མཛད་དགོས་ཀྱི་རེད་ཟེར། འོ་དེ་བཤད་ཡ་རེད་པ། ད་འདིའི་ནང་དུ་སྤྱིར་བཏང་གསུངས་ཡོད་ས་རེད། འདི་དབང་པོ་དང་དེ་ནས་ཡུལ་གཉིས་པོ་དེ་འཕྲད་ནས་མཛད་ཀྱི་ཡོད་རེད། མ་འཕྲད་ནས་མཛད་ཀྱི་ཡོད་རེད་ཟེར། གལ་ཏེ་དབང་དོན་བར་སྐྱེས་ན་དེ་དག་གང་དུ་འཕྲད་པར་འགྱུར། བར་དུ་སྐྱེས་པ་རེད། བར་དུ་མ་སྐྱེས་པ། མིག་གིས་གཟུགས་མཐོང་ཡ་དེ་བར་དུ་སྐྱེས་པ་རེད་བ། དཔེར་ན་ང་ཚོས། མ་རེད། གལ་ཏེ་དབང་དོན་བར་སྐྱེས་ན། ད་བར་དུ་སྐྱེས་ཟེར་ན་དཔེར་ན་དབང་པོ་དང་དོན་གཉིས་པོ་བར་དུ་སྐྱེས། དཔེར་ན་ང་ཚོ་འདི་ནས་ཤེལ་སྒོ་འདྲ་བོ་ཞིག་ནས་མར་བལྟས་པ་ཡིན་ན། ཤེལ་སྒོ་བར་དུ་བཅད་དེ་ཡོད་ན་ཡང་ང་གིས་གཟུགས་མཐོང་བསྡད་ཡོད་པ། གཟུགས་དངོས་པོ། ཡིན་ན་ཡང་། ད་འདི་ཁང་པ་ནས་ཕར་བལྟས་པ་ཡིན་ན་འདི་བར་དུ་བཅད་བསྡད་པ་ཡིན་དུས་འདི་ཕྱི་ལོགས་སུ་མཐོང་ཐུབ་ཀྱི་མི་འདུག་བ། དེ་སྐྱེས་པ་བྱས་ཕྱི་ལོགས་སུ་ཁོ་ག་རེ་ཟེར་ན་འདི་བར་དུ་བཅད་དེ་ཡོད་རེད་བ། དེ་ཡིན་དུས་མིག་གིས་གཟུགས་མཐོང་དུས་འདི་བར་དུ་བཅད་པ་ཞིག་མཐོང་གི་རེད། བར་དུ་མ་བཅད་པ་ཞིག་མཐོང་གི་རེད། ད་དེ་དྲི་བ་དེ་བཀོད་དགོས་ད། དབང་པོ་ག་རེ། གལ་ཏེ་དབང་དོན་བར་སྐྱེས་ན། དབང་པོ་ཟེར་ན་མིག་གི་དབང་པོ། མིག་གི་དབང་པོ་ལ་སོགས་པའི་དབང་པོ་ལྔ། དོན་ཟེར་ན་ཕྱི་རོལ་གྱི་གཟུགས་ལ་སོགས་པ། བར་དུ་སྐྱེས་པ་ཅིག་བར་སྐྱེས་ན་དེ་དག་གང་དུ་འཕྲད་པར་འགྱུར། བར་དུ་སྐྱེས་པའི་གི་སྒོ་ནས་འཛིན་གྱི་ཡོད་ན་དེ་དག་འཕྲད་རྒྱུ་ཡོད་མ་རེད། འཕྲད་མ་རེད། ད་བར་དུ་སྐྱེས་དེ་ཡོད་ན། དཔེར་ན་འདི་གི་བར་དུ་སྐྱེས་དེ་ཡོད་ན་ང་ཚོའི་དབང་པོ་དེ་དང་གཟུགས་གཉིས་པོ་དེ་འཕྲད་ཀྱི་ཡོད་མ་རེད། དེ་དག་གང་དུ་འཕྲད་པར་འགྱུར། བར་མེད་ན་ཡང་གཅིག་ཉིད་དེ། གང་ཞིག་གང་དུ་འཕྲད་པར་འགྱུར། བར་མེད་ཟེར་ན་དབང་པོ་དང་དོན་གཉིས་པོ་དེ་བར་མེད་པ་དེ། བར་དུ་རྩ་ནས་བར་དུ་འདྲ་རྩ་ནས་མེད་པ་ཁོ་གཉིས་ཡོད་ཟེར་ན། དེ་ནི་གང་ཞིག་གང་དུ་འཕྲད་པ་གཅིག་རེད་གསུངས་པ། ད་བར་མེད་པ་དེ་གཅིག་རེད། དབང་པོ་དང་དོན་གཉིས་པོ་དེ་གཅིག་གོ་ས། ད་ལྟ་ང་ཚོ་རྡུལ་ཕྲན་ཆ་མེད་བཤད་པ་ནང་བཞིན། རྡུལ་ཕྲན་ཆ་མེད་ཀྱི་གོ་ས་གཅིག་ལ་རྡུལ་ཕྲན་དྲུག་གནས་ཟེར་བ་ནང་བཞིན་གྱི་གཅིག་རེད་གསུངས་ན། ཨ་ནི་གང་ཞིག་གང་ལ་འཕྲད་པ། ཁོ་གཅིག་རང་འཕྲད་རྒྱུ་འཕྲད་མི་འཕྲད། གང་ཞིག་གང་ལ་འཕྲད་པར་འགྱུར། རྡུལ་ཕྲན་རྡུལ་ཕྲན་ལ་འཇུག་མེད། དེ་ནི་སྐབས་མེད་མཉམ་པ་ཉིད། ད་འདི་རྡུལ་ཕྲན་ཆ་མེད་དེ་འདིའི་སྐབས་སུ་ཡང་བཤད་ཀྱི་རེད་ད། རྡུལ་ཕྲན་དེ་རྡུལ་ཕྲན་ལ། མིག་གི་དབང་པོའི་གི་རྡུལ་ཕྲན་དང་ཡུལ་གཟུགས་ཀྱི་རྡུལ་ཕྲན་གཉིས་པོ་དེ་འཕྲད་ནས་འཛིན་གྱི་ཡོད་རེད་ཟེར་ན། མིག་གི་དབང་པོ་རགས་པ་དེ་དང་ཡུལ་གྱི་གཟུགས་གཉིས་པོ་དེ་འཕྲད་ཀྱི་ཡོད་མ་རེད། ཡིན་ན་ཡང་རྡུལ་ཕྲན་གཉིས་པོ་དེ་འཕྲད་ཀྱི་ཡོད་རེད་ཟེར་ན། ད་ང་ཚོ་དཔེར་ན་ལྕེ་ཉམས་སུ་མྱོང་བའི་གི་བུ་རམ་འདྲ་བོ་ཞིག་ཡིན་ན། བུ་རམ་རྡོག་རྡོག་ཅན་འདི་ནི་ཁ་ཉམས་སུ་མྱོང་བ་ཡིན་ན། ལྕེ་གི་དབང་པོ་དེ་དང་རོ་བུ་རམ་གཉིས་པོ་དེ་འཕྲད་ནས་འཛིན་གྱི་རེད། འཕྲད་འཛིན་དུས་དེ་རགས་པ་དེ་འཕྲད་ཀྱི་ཡོད་རེད། རྡུལ་ཕྲན་འཕྲད་ཀྱི་ཡོད་ཟེར་ན། རྡུལ་ཕྲན་དེ་འཕྲད་ཀྱི་ཡོད་རེད། རྡུལ་ཕྲན་དེ་འཕྲད་ནས་འཛིན་གྱི་ཡོད་ཟེར་ན་ཟེར། རྡུལ་ཕྲན་རྡུལ་ཕྲན་ལ་འཇུག་མེད། དེ་ནི་སྐབས་མེད་མཉམ་པ་ཉིད། རྡུལ་ཕྲན་གཉིས་པོ་འཕྲད་སོང་། ད་ལྟ་རྡུལ་ཕྲན་ཆ་མེད་ཟེར་གྱི་རེད། རྡུལ་ཕྲན་རྡུལ་ཕྲན་ལ་འཇུག་པ་མེད། དེ་ནི་སྐབས་མེད་མཉམ་པ་ཉིད། རྡུལ་ཕྲན་གཅིག་ལ་གཅིག་ལ་འཕྲད་པའི་གོ་སྐབས་ཡོད་མ་རེད། གོ་ས་གཅིག་གནས་འགྲོ། སྐབས་མེད་མཉམ་པ་ཉིད། གཉིས་གཅིག་རེད་འགྲོ། དེ་ནི་སྐབས་མེད་མཉམ་པ་ཉིད། མ་ཞུགས་པ་ལ་འདྲིས་མེད་ཅིང་། མ་འདྲིས་པ་ལ་འཕྲད་པ་མེད། ད་འཕྲད་ཟེར་གྱི་དེ་དེ་རེད་ཟེར་གི་འདུག་མ་ཞུགས་པ་ལ་འདྲིས་པ་མེད་ཟེར་དེ། འཕྲད་པ་དང་འདྲིས་ཟེར་དེ། དཔེར་ན་འདི་དང་འདི་གཉིས་འཕྲད་དེ་ཡོད་རེད་བ། དངོས་གནས་བྱས་ན་མ་ཐུག་དེ་ཡོད་རེད་བ། ཡིན་ན་ཡང་འདི་གཉིས་ཆ་ཚང་འཕྲད་ཟེར་གྱི་ཡོད་མ་རེད། འཕྲད་ཟེར་ན་དངོས་གནས་ཀྱི་ང་ཚོ་བཏགས་པ་ཙམ་རེད་མ་གཏོགས་འདི་ཆ་ཚང་དེ་འདི་ཡིན་ཡ་ཐུག་དགོས་ཀྱི་རེད་བ། འདི་འདི་ལ་མ་ཐུག་མི་འདུག་བ། འདི་གཉིས་འཕྲད་ཟེར་ནས་བློ་ཡིས་སྒྲོ་བཏགས་པ་ཙམ་རེད་མ་གཏོགས་པའི། མ་འདྲིས་པ་ལ་འཕྲད་པ་མེད། འཕྲད་ཟེར་ན་འདི་གཉིས་ཆ་ཚང་འདྲིས་ནས། འདི་གི་ཆ་ཤས་ཚང་མ་འདི་ལ་འཕྲད། འདི་ལ་ཆ་ཤས་ཚང་མ་འདི་ལ་འཕྲད། མ་ཞུགས་པ་ལ་འདྲིས་པ་མེད། འདྲིས་མེད་ཅིང་། མ་འདྲིས་པ་ལ་འཕྲད་པ་མེད་ཟེར་འདུག་མ་ཞུགས་པ་ལ་འདྲིས་མེད་ཅིང་ཟེར། ད་འཕྲད་ཟེར་གྱི་དེ་འདྲིས་དགོས་པའི་ཚུལ་འདྲིས། འདྲིས་ཟེར་ན། གཅིག་གོ་ས་ལ་གཅིག་ཞུགས་དགོས། གཅིག་གོ་ས་གཅིག་ཞུགས་སོང་ན། འདི་གི་གོ་ས་ལ་འདི་ཞུགས་ཐུབ་ཀྱི་མ་རེད་བ་ནི། འདི་གཉིས་འཕྲད་ཡོད་རེད། འཕྲད་ཟེར་གྱི་ཡོད་རེད་དེ། དངོས་གནས་བྱས་ན་འཕྲད་ཡོད་མ་རེད་ཟེར། འདི་ཆ་ཚང་འཕྲད་དགོས་ཀྱི་ཡོད་རེད་བ། ཁོ་ཆ་ཤས་གཅིག་རེད་མ་གཏོགས་འཕྲད་མི་འདུག་བ། འདི་གཉིས་ཐུག་མི་འདུག་བ། མ་ཞུགས་པ་ལ་འདྲིས་མེད་ཅིང་། མ་འདྲིས་པ་ལ་འཕྲད་པ་མེད། ཆ་མེད་པ་ལའང་འཕྲད་པ་མེད། ད་རྡུལ་ཕྲན་ཆ་མེད་ཡིན་ཟེར་ན་རྡུལ་ཕྲན་ཆ་མེད་ལ་འཕྲད་ཟེར་གྱི་ཡོད་མ་རེད། ཆ་ཤས་ཡོད་མ་རེད་བ། འཕྲད་པ། ཆ་མེད་པ་ལའང་འཕྲད་པ་ཞེས་བྱ་བ་ཇི་ལྟར་འཐད་པར་འགྱུར། འཕྲད་པ་དང་ནི་ཆ་མེད་པ། གལ་ཏེ་མཐོང་ན་བརྟེན་པ་ཅི། ད་འཕྲད་པ་ཡང་ཡིན་ཆ་མེད་ཡང་ཡིན་ཟེར་ན། ཨ་ནི་སྟོན་བརྗོད་པ་ད་ལྟ་དྲུག་གི་ཅི་བྱ་བྱ་བའི་རིགས་པ་གཅིག་པ་རེད། དྲུག་པོ་དག་ཀྱང་གོ་གཅིག་ན། ཨ་ནི་གོང་བུ་རྡུལ་ཕྲན་ཙམ་དུ་གྱུར་ཟེར་གྱི་རེད། དེ་བྱས་ཏེ་དེ་འདྲ་བོ་ཅིག་བསྟན་གྱི་ཡོད་མ་རེད། ལགས་སོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་སྒྲིབ་གཉིས་ཐམས་ཅད་པའི། སྒྲིབ་པ་ཐམས་ཅད་རྡུལ་ལས་གྱུར་པ་ཡི། སྲིད་པའི་མཚོ་ལས་སྒྲོལ་བ་ཐོབ་པར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། དེ་ལྟར་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། སྐྱེ་བ་སྔ་མ་མེད་པ་ཡང་། བསྟན་པའི་བདག་པོ་བླ་མའི་མདོ་རྒྱུད་ཀུན་གྱི་སྙིང་པོ་ནི།